This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145 རབ་བྱུང་17པའི་རབ་གནས་ས་ཁྱི་བོད་ཟླ་དང་པོའི་ཚེས་18རེས་གཟའ་ཉི་མ། ཕྱི་ལོ་2018ལོའི་ཟླ་བ་3པའི་ཚེས་3ཉིན་གྱི་གཏམ་གླེང་གི་ལེ་ཚན་དེ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་གཏམ་གླེང་གི་ལེ་ཚན་ནང་། རིང་མིན་འདི་ག་རྒྱལ་ས་ཝ་ཤིང་ཏོན་དང་དབྱིན་ཇིའི་རྒྱལ་ས་ལོན་ཌོན་ནང་བོད་མི་དང་བོད་དོན་རྒྱབ་སྐྱོར་གནང་མཁན་རྣམས་ཀྱིས་བོད་དོན་ལས་འགུལ་སྤེལ་གནང་རྒྱུའི་སྐོར་འབྲེལ་ཡོད་ལ་གནས་འདྲི་ཞུས་པ་ཞིག་བཅས་ལས་རིམ་དེ་རིམ་པས་སྙན་སྒྲོན་ཞུ་གི་ཡིན། ཐོག་མར་དེར་ལྷུན་གྲུབ་ཚེ་རིང་གིས་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་3པའི་ཚེས་2སྟེ་ཆོ་འཕྲུལ་སྨོན་ལམ་ཉིན་སྐྱེས་རབས་དང་རྟེན་འབྲེལ་བསྟོད་པའི་ཆོས་འབྲེལ་གནང་སྐབས། སེམས་མི་སྐྱིད་པའི་རྩ་བ་ཉོན་མོངས་ཡིན་པར་གསུངས་འདུག་སེམས་ཀྱི་འཇིགས་སྣང་དང་ཁོང་ཁྲོ། དོགས་པ་སོགས་ཀྱིས་མ་སྐྱིད་པ་བཟོ་ཞིང་། མ་སྐྱིད་པ་ནི་སེམས་རྒྱུད་མ་དུལ་བས་བཟོ་བཞིན་ཡོད། སེམས་མ་སྐྱིད་པ་བཟོ་མཁན་ལ་ཉོན་མོངས་ཞེས་མིང་བཏགས་ཡོད་ཅེས་བཀའ་གནང་འདུག་དེ་ཡང་༸གོང་ས་མཆོག་གིས་ཟབ་ཞི་སྤྲོས་བྲལ་བདུད་རྩི་ལྟ་བུའི་གསུང་ཆོས་བཀའ་དྲིན་སྩལ་བ་ནས། གང་ཟག་ཕལ་པའི་བློ་ལ་འཇུག་བདེའི་གསུང་གི་ཆ་ཤས་ཤིག་སྙན་སྒྲོན་ཞུ་རྒྱུར། བློ་སྦུ་སུབ་དོག་པོ་ཅིག་གི་ཐོག་ནས་ཨེ་ནི་ཅིག་གི་ཆགས་སྡང་སྐྱེ་སའི་ཡུལ་དེ་ཡེ་དེ་བས་བདེན་པ། ཚུགས་ཐུབ་པ། དེ་འདྲ་ཞིག་ལ་ཡང་བལྟས་ནས། རྒྱུ་མཚན་ལྟར་སྣང་གཅིག་ལ་བརྟེན་ནས་མིག་རྒྱང་ཐུང་ཐུང་བྱས་ཁབ་སུག་གི་བློ་སྦུ་སུབ་དོག་པོ་ཅིག་གི་ཐོག་ནས་ཨེ་ནི་ཅིག་གི་ཆགས་སྡང་སྐྱེ་སའི་ཡུལ་དེ་ཡེ་དེ་བས་བདེན་པ། ཚུགས་ཐུབ་པ། དེ་འདྲ་ཞིག་ལ་ཡང་བལྟས་ནས་ཨེ་ནི་ཡིད་དུ་འོང་བ་ལ་ཞེན་ཅིང་ཆགས། ཇི་ཙམ་གྱིས་ཞེན་ཆགས་ཡོད་པའི་ཚོད་ཀྱིས་དེའི་འགལ་ཟླ་མི་མཐུན་ཕྱོགས་ལ་ཨེ་ནི་མ་སྐྱིད་པ་ཡོང་ཡ། ཁོང་ཁྲོ་ཡོང་ཡ། ཐེ་ཚོམ་ཡོང་ཡ། དེ་ཆོས་ཉིད་རེད་འདུག་བ། ད་དེ་འདྲ་ཡིན་དུས་ཨེ་ནི་ཅིག་ཏོག་ཙམ་བོད་ཀྱི་སོ་སོ་བའི་ཡིད་དུ་འོང་བ་བརྩི་ཡ་དེ་ལས་དེའི་འགལ་ཟླ་རུ་ཕྲན་བུ་བྱུང་ན་ཡིན་ནའི་ལམ་སང་ཡིད་དུ་མི་འོང་བ་ཞེ་པོ་ཅིག་ལ་བལྟས་ནས་ཨེ་ནི་ཞེ་སྡང་སྐྱེ་ཡ་དེ་འདུག་ཟིན་གྱི་འདུག་བ། རྒྱུ་མཚན་ལྟར་སྣང་ལ་བརྟེན་ནས་ཡིད་དུ་འོང་བར་ཞེན་ཆགས་དང་། འགལ་ཟླ་ཕྲན་བུ་བྱུང་སྐབས་ཞེ་སྡང་སྐྱེ་བ་ཡོང་གི་ཡོད་པས། གཙོ་བོ་སེམས་རྒྱུད་འདུལ་བ་བྱ་རྒྱུ་ནི་ཆོས་ཀྱི་སྙིང་པོ་ཡིན་པར་༸གོང་ས་མཆོག་གིས་བཀའ་སློབ་སྩལ་གནང་འདུག་ནང་པའི་གཞུང་ལས་གསུངས་པའི་ཞི་བདེའི་སྐོར་དང་། དེང་རབས་ཚན་རིག་པས་བརྟག་དཔྱད་བྱས་པའི་གྲུབ་དོན། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་བཅས་ཀྱི་སྐོར་བཀའ་སློབ་སྩལ་གནང་འདུག་ཡང་བཙན་བྱོལ་ནང་རྟེན་གཞི་བྱས་པའི་གཞུང་འབྲེལ་མིན་པའི་ཚོགས་པ་ཁག་ལྔ་ཐུན་མོང་གིས་འདི་ལོ་30འི་དུས་དྲན་ཐེངས་59པ་དང་། བོད་ཆོལ་ཁ་གསུམ་གྱི་ནང་ཞི་རྒོལ་ཆེན་པོ་བྱུང་ནས་ལོ་ངོ་ཧྲིལ་པོ་10འཁོར་བའི་དུས་ཚིགས་འཁེལ་སྟབས་བོད་དོན་ལས་འགུལ་སྤེལ་རྒྱུའི་གསལ་བསྒྲགས་གནང་འདུག་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ལོ་པི་ལགས་ཀྱིས་བཞུགས་སྒར་ནས་གནས་ཚུལ་སྤེལ་བར་གཞིགས་ན། བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཁག་ལྔ་ནི། བོད་ཀྱི་གཞོན་ནུ་ལྷན་ཚོགས་དང་། བོད་ཀྱི་བུད་མེད་ལྷན་ཚོགས། བོད་རྒྱལ་ཡོངས་དམངས་གཙོ་ཚོགས་པ། བོད་ཀྱི་93། བོད་རང་བཙན་སློབ་ཕྲུག་ཚོགས་པ་བཅས་ཡིན་ཞིང་། དུས་ཚིགས་ཁག་གཉིས་ནང་ཚེ་སྲོག་བློས་བཏང་གནང་བའི་བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོའི་སྙིང་སྟོབས་དང་བློས་བཏང་ལ་རྗེས་དྲན་དང་། ཁོང་ཚོའི་དགོས་འདུན་ལ་དང་ཕུགས་བསམ་མངོན་འགྱུར་ཆེད་ཡོང་ཆེད་དུ་ཕྱི་ཟླ་3པའི་ཚེས་10ནས་ཚེས་14བར་བསྟུད་མར་ལས་འགུལ་སྤེལ་གནང་རྒྱུ་ཡིན་འདུག་ཕྱི་ལོ་2008ཕྱི་ཟླ་3པའི་ཚེས་10ཉིན་ཐོག་མར་ལྷ་སའི་འབྲས་སྤུངས་དགོན་པའི་དགེ་འདུན་པ་400ལྷག་ཙམ་གྱིས་བོད་ནང་ཆོས་དད་རང་མོས་དགོས་པ་དང་། རྒྱ་མི་བོད་དུ་གནས་སྤོ་མཚམས་འཇོག་དགོས་ཞེས་ལྷ་ས་གྲོང་ཁྱེར་ཕྱོགས་སུ་བསྐྱོད་ནས་ངོ་རྒོལ་ལས་འགུལ་སྤེལ་ཡོད་པ་དང་། དེ་རྗེས་རིམ་པས་སེ་ར་དགོན་པའི་དགེ་འདུན་པ་དང་། ཨ་མདོ་སྡེ་ཚ་དགོན་པའི་དགེ་འདུན་པ་དང་མི་མང་། ཨ་མདོ་མང་ར་དགོན་པའི་གྲྭ་པ། ཨ་མདོ་བླ་བྲང་དགོན། དཀར་མཛེས་ཁུལ་བཅས་སུ་རྒྱ་གཞུང་གི་དབང་སྒྱུར་དང་བཙན་གནོན་སོགས་ལ་ངོ་རྒོལ་ལས་འགུལ་སྤེལ་བ་དང་། རིམ་པས་ཆོལ་གསུམ་བོད་རིགས་གནས་ཡུལ་ས་གནས་ཁག་ལ་ཕྱི་ཚེས་11དང་12 13བཅས་པར་ངོ་རྒོལ་ལས་འགུལ་སྤེལ་ཡོད་པ་དང་། ཕྱི་ཚེས་14ཉིན་ལས་འགུལ་དེ་བཞིན་བོད་ས་ཁྱོན་ཡོངས་སུ་ཁྱབ་ཡོད་པ་རེད། ཡང་ཨ་མི་རི་ཀའི་དབུས་ཕྱོགས་སུ་ཆགས་པའི་ཝིས་ཀོན་སིན་མངའ་སྡེའི་རྒྱལ་ས་མེ་ཌི་སོན་གྲོང་སྡེ་ལས་ཁུངས་ཀྱིས་བོད་ཡིག་གྲོང་སྡེ་ལས་ཁུངས་ཀྱི་གྲངས་ཉུང་མི་རིགས་ཀྱི་སྐད་ཡིག་ལ་ངོས་འཛིན་གནང་རྒྱུའི་ཐག་གཅོད་གནང་ཡོད་འདུག་ཁ་སྔོན་ཕྱི་ཟླ་2པའི་ཚེས་27ཉིན་གོང་ཞུས་ཨ་རིའི་གྲོང་སྡེ་དེའི་ལྷན་ཚོགས་སྐོང་ཚོགས་གནང་སྐབས་གྲོང་ཁྱེར་ནང་བོད་ཡིག་དེ་གཞུང་འབྲེལ་ཐོག་བེད་སྤྱོད་ཆོག་རྒྱུའི་བཀའ་འཁྲོལ་གནང་བར་བོད་པའི་སྤྱི་ཚོགས་ཀྱི་སྐུ་ཚབ་རྣམ་པས་བོད་ཡིག་གི་གལ་ཆེའི་རང་བཞིན་དང་གྲོང་ཁྱེར་ནང་བོད་ཡིག་བེད་སྤྱོད་གནང་མཁན་གྱི་མི་འབོར་མང་པོ་ཡོད་པའི་རང་བཞིན་གྱི་གལ་གནད་སྐོར་གནས་ཚུལ་ངོ་སྤྲོད་གནང་ཡོད་འདུག་ཝིས་ཀོན་སིན་བོད་རིགས་སྤྱི་མཐུན་ཚོགས་པའི་ངོ་དེབ་ཀྱི་དྲ་རྒྱའི་ནང་། གྲོང་སྡེ་ལྷན་ཚོགས་ཀྱིས་བོད་ཡིག་དེ་གྲོང་ཁྱེར་གྱི་གྲངས་ཉུང་མི་རིགས་ཁག་གི་སྐད་ཡིག་ཅིག་ལ་སྤྱི་མོས་ཐོག་ངོས་བཞེས་གནང་བར་དགའ་ཚོར་ཆེན་པོའི་ཐོག་གསལ་བསྒྲགས་ཞུ་གི་ཡོད་ཅེས་དང་། འདི་ནི་བོད་རིགས་གཅིག་གི་ཚོགས་ཀྱི་གྲུབ་འབྲས་ཆེན་པོ་ཞིག་ཡིན་པ་རེད་ཅེས་དྲ་རྒྱའི་ནང་བཀོད་གནང་ཡོད་འདུག་གནས་ཚུལ་འདི་ནི་ལོ་རྒྱུས་ཀྱི་རང་བཞིན་ལྡན་ལ། ད་བར་གནས་ཚུལ་འདི་ལྟར་བྱུང་མྱོང་མེད་ལ། མེ་ཌི་སོན་གྲོང་ཁྱེར་ནང་བོད་མི་གནས་སྡོད་བྱེད་འགོ་བཙུགས་ནས་ད་བར་ལོ་ངོ་བཅུ་ཕྲག་འགའ་ཤས་འགྲོ་གི་ཡོད་འདུག་ཁ་ཉིན་ཕྱི་ཚེས་1ཉིན་ཏེ། དེ་སྔོན་བཙན་བྱོལ་བོད་གཞུང་གིས་ཨ་རིའི་ནང་བོད་མི་གཞིས་སྤོས་ཀྱི་ལས་འཆར་ཁོངས་ཝིས་ཀོན་སིན་མངའ་སྡེའི་ནང་བོད་མི་གཞིས་སྤོས་གནང་ནས་ལོ་ངོ་25འཁོར་བའི་དུས་དྲན་སྲུང་བརྩི་ཞུས་ཡོད་པ་མ་ཟད། བོད་མི་གནས་ཡུལ་ཌེན་རྫོང་གི་ལས་ཁུངས་ཀྱིས་ཀྱང་ཝིས་ཀོན་སིན་བོད་རིགས་སྤྱི་མཐུན་ཚོགས་པ་དང་རྫོང་ཁོངས་ཀྱི་བོད་མིའི་སྤྱི་ཚོགས་ངོས་འཛིན་གནང་རྒྱུའི་གཞུང་འབྲེལ་གྱི་གྲོས་ཆོད་ཞིག་ཀྱང་སྣོལ་འཇོག་གནང་ཡོད་པའི་གནས་ཚུལ་ཐོན་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུས་ཟིན་པ་ཡིན། སྙན་སྒྲོན་ཞུ་མཁན་ཕྲན་ལྷུན་གྲུབ་ཚེ་རིང་ཡིན། གཤམ་ལ་ང་ཚོའི་གཏམ་གླེང་གི་ལེ་ཚན་དེ་གསན་རོགས་གནང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཏམ་གླེང་ལེ་ཚན་འདི་ད་ལྟ་དབུ་འཛུགས་ཞུ་གི་ཡིན། ལེ་ཚན་དེའི་ནང་གནད་དོན་འདྲ་མིན་ཐོག་ཕྱོགས་གང་སར་བཞུགས་པའི་འབྲེལ་ཡོད་མི་སྣ་ལྷན་དུ་ཞིབ་ཕྲ་བགྲོ་གླེང་ཞུ་གི་ཡོད་པས། གསན་མཁན་རྣམ་པ་ཚོས་ལེ་ཚན་འདིའི་ནང་མཉམ་ཞུགས་གནང་འདོད་ཡོད་ན། ཐད་ཀར་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ལགས་སུ་འབྲེལ་བ་གནང་རོགས་གནང་། བོད་ཀྱི་མདོ་དབུས་ཁམས་གསུམ་ནས་འབྲེལ་བ་གནང་ན། ཞལ་པར་ཨང་གྲངས་ཀླད་ཀོར་2110ཀླད་ཀོར་81ཀླད་ཀོར་བརྒྱུད་གནང་བྱས། ཨང་གྲངས་877892246ཐོག་རེས་གཟའ་ཟླ་བ་ནས་པ་སངས་བར་དུ་དགོང་དྲོའི་ཆུ་ཚོད་10པ་ནས་11བར་དུ་འབྲེལ་བ་གནང་རོགས་གནང་། གལ་སྲིད་རྒྱ་ནག་ནང་ནས་འབྲེལ་བ་གནང་པ་ཡིན་ན། 1ཀླད་ཀོར་81ཀླད་ཀོར་བརྒྱུད་གནང་བྱས། 8778982246ཐོག་འབྲེལ་བ་གནང་རོགས་གནང་། དེ་མིན་ཡང་རྒྱལ་ཁབ་གཞན་དག་ནས་འབྲེལ་བ་གནང་པ་ཡིན་ན། www.rfa.orgའདིའི་ཐོག་ལ་ཨང་གྲངས་ཡོད་པས། རྣམ་པ་ཚོས་གསུང་འདོད་ཡོད་པའི་གནད་དོན་ཁག་རེས་གཟའ་ཟླ་བ་ནས་པ་སངས་བར་དུ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་སྔ་དྲོའི་ཆུ་ཚོད་9པ་ནས་10པ་བར་དུ་འབྲེལ་བ་གནང་རོགས་གནང་། གོང་ཞུས་ཨང་གྲངས་དེའི་ཐོག་འབྲེལ་བ་གནང་པ་ཡིན་ན་རིན་པ་གནང་དགོས་ཀྱི་མེད་པས་ལེ་ཚན་ནང་མཉམ་ཞུགས་གནང་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་གི་གཏམ་གླེང་གི་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་གུས་པ་ཚེ་དབང་དངོས་གྲུབ་ཡིན། དེ་རིང་གི་གཏམ་གླེང་གི་ལེ་ཚན་ནང་ལ་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་གོ་སྒྲིག་ཞུས་ཏེ་ཕྱི་ཟླ་3པའི་ཚེས་4ནས་བཟུང་ཉི་མ་གཉིས་ཀྱི་རིང་། ཨ་མི་རི་ཀའི་དབུས་གཞུང་གི་གྲོས་ཚོགས་ཀྱི་ནང་ལ་བོད་དོན་ཞུ་གཏུག་གི་ལས་འགུལ་ཞིག་སྤེལ་གནང་རྒྱུའི་གནད་དོན་གྱི་སྐོར་དང་། དེ་བཞིན་ཕྱི་ཟླ་3པའི་ཚེས་7ཉིན་དབྱིན་ཇིའི་རྒྱལ་ས་ལོན་ཌོན་གྱི་ས་གནས་བོད་རིགས་ཚོགས་པ་དང་། སློབ་ཕྲུག་གི་བོད་རང་བཙན་ཚོགས་པ་སོགས་ཀྱིས་དབྱིན་ཇིའི་གྲོས་ཚོགས་ཀྱི་ཚོགས་མི་རྣམས་ལ་བོད་དོན་ཞུ་གཏུག་གི་ལས་འགུལ་ཞིག་སྤེལ་འཆར་ཡོད་པའི་སྐོར། འབྲེལ་ཡོད་ཁག་ཅིག་དང་ལྷན་དུ་གླེང་མོལ་ཞུ་གི་ཡིན། དེ་རིང་གི་ང་ཚོའི་སྐུ་མགྲོན་དུ། ཞལ་པར་ཐོག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བོད་མིའི་ནུས་སྟོབས་གོང་འཕེལ་དང་། རྒྱ་རིགས་འབྲེལ་མཐུད་ལས་འཆར་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས་དང་། དབྱིན་ཇིའི་རྒྱལ་ས་ལོན་ཌོན་གྱི་བོད་རིགས་ཚོགས་པའི་ཚོགས་གཙོ་སྤེན་པ་བློ་བཟང་ལགས། གྲོང་ཁྱེར་ནིའུ་ཡོག་ནས་སློབ་ཕྲུག་གི་བོད་རང་བཙན་ལས་འགུལ་ཚོགས་པའི་འགན་འཛིན་རྡོ་རྗེ་ཚེ་བརྟན་ལགས་བཅས་ཕེབས་ཡོད། ཐོག་མར་རྒྱལ་ས་ཝ་ཤིང་ཊོན་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བོད་མིའི་ནུས་སྟོབས་གོང་འཕེལ་དང་རྒྱ་རིགས་འབྲེལ་མཐུད་ལས་འཆར་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས་སུ་བཀའ་འདྲི་ཁག་ཅིག་ཞུ་གི་ཡིན། ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བོད་མིའི་ནུས་སྟོབས་གོང་འཕེལ་དང་རྒྱ་རིགས་འབྲེལ་མཐུད་ལས་འཆར་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚེ་དབང་ལགས། བསྟན་ཆོས་ལགས་གཅིག་གིས་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ད་ཐུགས་ཁུར་རྐང་བཞེས་ཐོག་ནས་ཨ་ནི་གཅིག་གིས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནང་ལ་རྟེན་གཞི་བྱས་པའི་ད་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་མི་རྣམས་ལ་ཨ་ནི་བོད་དོན་ཞུ་གཏུག་གི་ལས་འགུལ་དེ་ཕྱི་ཟླ་3པའི་གི་ཚེས་4རེས་གཟའ་ཟླ་བའི་ཉིན་ནས་བཟུང་ཨ་ནི་ཉི་མ་གཉིས་ཙམ་རིང་ག་ལ་ཅིག་ལས་འགུལ་སྤེལ་གནང་གི་ཡོད་པ་འདྲ། ཅིག་ཐོག་མར་དེ་བཀའ་འདྲི་ཞུ་ཡ་ལ་ཅིག་བོད་དོན་ཞུ་གཏུག་གི་ལས་འགུལ་དེ་སྤེལ་དགོས་ཡ་དམིགས་ཡུལ་གཙོ་བོ་དེ་ག་རེ་ཡིན་པ་ཡིན་ན་ལགས། ལགས་འོང་། ཞུ་གཏུག་ལས་འགུལ་ད་རེས་ང་ཚོ་ད་ཐེངས་10པ་བྱེད་དགོས་རེད། ཨ་ནི་ལོ་10གི་སྔོན་དེ་ཨ་ནི་འགོ་བཙུགས་པ་ཅིག་རེད། དམིགས་བསལ་དུ་བྱས་ཙང་ཞུ་གཏུག་ལས་འགུལ་ཞིག་བཙུགས་ན། དེའི་སྐབས་སུ་དེ་ལ་ད་2008ལ་བོད་ནང་ལོགས་གྱེན་ལངས་ཆེན་པོ་ཅིག་ཡར་འགྲོ་བའི་སྐབས་སུ་དེ་ལ་ཨ་ནི་ང་ཚོ་དེའི་བཙན་བྱོལ་ལ་དམིགས་བསལ་གྱི་ལས་འགུལ་གསར་པ་ཤུགས་ཆེར་སྤེལ་ཡ་ག་རེ་འདུག་ཟེར་དུས་ཕར་ཚུར་བསམ་བློ་བཏང་དུས་ཙམ་པ་ཨ་ནི་ཨ་རིའི་ནང་ལོགས་ད་དུང་ཨ་ནི་བོད་མི་ད་ཨ་རིའི་མི་སེར་བྱས་ནས་བསྡད་མཁན་མང་རུ་མང་རུ་འགྲོ་གི་ཡོད་པའི་དུས་ཚོད་ཅིག་ཡིན་དུས་ཙམ་པ་ཨ་འདིའི་ནུས་ཤུགས་དེ་ཅིག་སྤེལ་ཡག་གི་ཆ་རྐྱེན་ཅིག་བཟུང་ནས་ལས་འགུལ་ཅིག་སྤེལ་ཐུབ་ན་ཡག་པོ་མེད་འགྲོ། ཨ་ནི་དེ་དུས་ཙམ་པ་ང་ཚོ་ཨ་ནི་ཞུ་གཏུག་ལས་འགུལ་དང་པོ་དེ་འགོ་བཙུགས་པ་རེད། 2009གི་ལོ་ལ། ཕྱི་ཟླ་3པའི་ནང་ལོགས་ལ་དེ་དུས་ཙམ་པ་དུ་ཞུ་གཏུག་ལས་འགུལ་ཨ་ནི་འདི་ཚགས་ཚུད་པོ་ཅིག་ཡོང་དུས་ཙམ་པ་ཨ་ནི་དེ་ནས་མར་བཟུང་བྱས་ལོ་ལྟར་རེ་བཞིན་དུ་ཕྱི་ཟླ་3པའི་ནང་ལོགས་ལ་ཞུ་གཏུག་ལས་འགུལ་འདི་ཕར་སྤེལ། ཨ་ནི་ད་རེས་དུ་ཐེངས་མ་10པ་འདི་བྱེད་དགོས་རེད། སྤྱིར་བཏང་འདི་ཡང་ང་ཚོ་དུ་ལོ་10ཕྱིན་པ་མ་གཏོགས་སྤྱིར་བཏང་ཨ་མི་རི་ཀ་ནང་ལོགས་ལ་ཡང་ཞུ་གཏུག་ལས་འགུལ་སྤེལ་ཡ་དེ་སྤྱི་ཡོངས་ནས་རྒྱ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ལས་འགུལ་ད་ཚོང་གི་སྡེ་ཚན་དང་ཨ་ནི་ཅིག་ཆབ་སྲིད་ཀྱི་ལྟ་བ་འདྲ་མི་འདྲ་འཁྱེར་མཁན་མང་པོས་ཀྱི་འདུག་སེ་བྱས་ནས་སྤེལ་ཡ་གི་ལུགས་སྲོལ་འདྲ་པོ་ཅིག་ཡོད་རེད། སྤྱི་ཟླ་3པ་4པའི་ནང་ལོགས་ལ་དེ་རྒྱལ་སའི་མངའ་ཁུལ་ལ་ཨ་ནི་ཅིག་སྒྲིག་འཛུགས་འདྲ་མི་འདྲ་དེ་ཚོ་ཁོ་རང་ཚོ་དེ་ཌི་སི་ལ་དེ་རྒྱལ་ས་ལ་ཚུར་སླེབས་བྱས་ཨ་ནི་སོ་སོའི་འཐུས་མི་ལ་སོ་སོ་ག་རེ་གལ་ཆེན་པོ་ཡིན་པ་དེ་ཨ་ནི་འདུག་སེ་ཕར་བཅར་ནས་ལས་ཁུངས་དུས་ཚོད་བཟོས་ནས་འགྲོ་ཡག་གི་སྤྱི་ཡོངས་ཀྱི་ལུགས་སྲོལ་ཅིག་ཡོད་རེད། འདི་གཞི་བཟུང་བྱས་བྱས་ནས་ཨ་ནི་འདུག་སེ་ང་ཚོ་དམིགས་བསལ་བོད་པའི་ཐོག་ལ་ཨ་ནི་ཞུ་གཏུག་ལས་འགུལ་ཚང་མ་ལོག་གི་ད་ཚོགས་པ་ཁག་བོད་པའི་རྒྱབ་སྐྱོར་དང་བོད་རིགས་ཚོགས་པའི་ས་གནས་ལ་ཡོད་མཁན་ཨ་ནི་དོན་གཅོད་དང་དེ་ཚོ་ཚང་མ་མཉམ་དུ་བྱས་བྱས་ནས་མཉམ་རུབ་ཀྱི་ལས་འགུལ་ཞིག་འདུག་སེ་ཨ་ནི་ཞུ་གཏུག་སྤེལ་ཡ་དེ་འདུག་སེ་བྱུང་བ་རེད། ལགས་ལགས། བསྟན་འཛིན་རྒྱ་མཚོ་ལགས། ཅིག་འདི་ནས་ཅིག་ད་ལོ་ཅིག་གྲོས་ཚོགས་ཀྱི་ཚོགས་མི་རྣམས་ད་བོད་དོན་ཞུ་གཏུག་གི་ལས་འགུལ་འདི་སྤེལ་ཡ་ཐོག་ལ་ཅིག་ད་ཁོ་རང་ཚོ་ཞུ་གཏུག་གནང་ཡ་གི་དོན་ཚན་ག་རེ་ག་རེ་ཡོད་པ་ཡིན་ན་ལགས། ད་ལོ་དམིགས་བསལ་གྱི་ཡང་གྲོས་ཚོགས་ནང་ལོགས་ལ་ད་ལྟ་ང་ཚོ་བོད་དོན་ཐོག་ལ་ཡང་དམིགས་བསལ་གྱི་ལས་བྱ་ཁ་ཤས་ཤིག་ཆགས་ཀྱི་འདུག་གཅིག་དེ་ང་ཚོ་ད་ལྟ་Reciprocal Access to Tibet Act་ཞེས་བྱས་ནས་གྲོས་ཚོགས་ནང་ལོགས་ལ་ཨ་ནི་གྲོས་གཞི་ཅིག་བཏོན་ནས་འཐུས་མི་ཁ་ཤས་ཅིག་གིས་ད་གྲོས་ཚོགས་གོང་མ་དང་འོག་མ་གཉིས་ཆ་ལོ་ནང་ལོགས་ལ་སྤེལ་གནང་ཡོད་རེད། དེ་གཙོ་བོ་ག་རེ་ཟེར་དགོས་རེད་ཟེར་ན་ཨ་ནི་ཨ་རིའི་མི་སེར་ལ་ཨ་ནི་བོད་ནང་ལོགས་ལ་བོད་ལ་ད་access་རག་ཡ་ཡོད་རེད་པ། འགྲོ་ཡ་གི་ཐོབ་ཐང་འདི་ཨ་ནི་འདྲ་མཉམ་དགོས་འདུག་རྒྱ་ནག་མི་སེར་ཅིག་ཡིན་ན་ཨ་ནི་ཨ་རི་ལ་ཚུར་ཡོང་ཡ་གི་ཐོབ་ཐང་བཀག་འགོག་ག་གེ་མེད་པའི་ཐོག་ནས་ཨ་རི་ལ་ཡོང་ཡ་གི་ཨ་ནི་ཆ་རྐྱེན་འདི་སྤྲད་དགོས་རེད་ཟེར་བ། ཡིན་ནའི་ཨ་རིའི་མི་སེར་ཅིག་ལ་རྒྱ་ནག་ལ་ཕྱིན་པར་བྱས་ནས་བོད་ལ་འགྲོ་ཡག་གི་ཆ་རྐྱེན་འདི་སྤྲད་ཀྱི་མི་འདུག་འདི་འདྲ་འདྲ་ཨ་ནི་སྤྲད་ཡག་གི་འབད་བརྩོན་བྱེད་དགོས་འདུག་འདི་འདྲ་འདྲ་སྤྲད་ཀྱི་མེད་ན་ཨ་ནི་ཨ་རིའི་ནང་ལོགས་ཀྱི་ཨ་ནི་ཕ་གིར་འདི་མ་སྤྲད་མཁན་གྱི་ཨ་ནི་ལས་ཁུངས་དང་ལས་བྱེད་དེ་ཚོ་སུ་ཡིན་ནའི་དེ་ཚོ་ལ་ཨ་ནི་ཨ་རི་ལ་ཡོང་ཡག་ཐོབ་ཐང་བཀག་འགོག་བྱེད་དགོས་འདུག་འདི་འདྲ་འདྲ་བཟོ་དགོས་འདུག་བྱས་བྱས་ནས་ཨ་ནི་གྲོས་ཚོགས་གོང་མ་དང་འོག་མ་གཉིས་ཆ་ལོ་ནང་ལོགས་ལ་འཐུས་མི་ཚོས་གྲོས་གཞི་བཏོན་གནང་ཡོད་རེད། འདི་ལ་ཨ་ནི་རྒྱབ་སྐྱོར་འཚོལ་བྱས་ནས་འདི་ཡར་ཤུགས་རྒྱབ་ཡ་གཅིག་ང་ཚོའི་གི་འདི་བྱེད་དགོས་རེད། འདི་བུ་དེ་ད་དམིགས་བསལ་གྱི་ཨ་རིའི་ནང་ལོགས་ལ་ད་ཨ་རིའི་གི་ཚབ་ཀྱི་ལས་བྱེད་ཡིན་ནའི་རེད། ཨ་རིའི་གི་གསར་འགོད་པ་ལྷན་ཚོགས་ཡིན་ནའི་རེད། ཨ་རིའི་མི་སེར་ཡིན་རྒྱུ་རེད། འདི་བུ་དེ་ཡང་ཨ་རིའི་ནང་ལ་ཡོད་མཁན་བོད་པ་མི་སེར་དེ་ཚོ་ཨ་ནི་བོད་ལ་ཕར་འགྲོ་ཡག་སྤུན་ཀྱག་ཐུག་ག་ཡིན་ནའི་གཉེན་ཚན་ཐུག་ག་ཡིན་ནའི་ཡུལ་སྐོར་སྤྲོ་འཆམ་ཡིན་ནའི་འགྲོ་དུས་ཙམ་པ་འདི་ཐོབ་ཐང་རྒྱ་ནག་མི་རིགས་དང་གཞན་པ་དང་འདྲ་མཉམ་སྤྲད་ཀྱི་མེད་དུས་ཙམ་པ་དེ་ཚོ་ཚང་མའི་སྒང་དེ་ལ་ཞུ་གཏུག་དགོས་འདུག་ཟེར་འདི་གཅིག་བྱེད་དགོས་རེད། གཉིས་པ་དེ་ཨ་རིའི་ནང་ལོགས་ལ་ད་ཡང་གྲོས་ཚོགས་ནང་ལོགས་ལ་ཨ་ནི་བོད་དོན་སྒང་དེ་ལ་ཨ་ནི་ད་ལྟ་སྲིད་གཞུང་གསར་པའི་སྲིད་གཞུང་གིས་ཨ་ནི་བོད་དོན་ལ་རྒྱབ་སྐྱོར་དགོས་འདུག་བོད་དོན་ཨ་ནི་དམིགས་བསལ་ཨ་ནི་བོད་དོན་འབྲེལ་མཐུད་པའི་ལས་ཁུངས་ལས་བྱེད་ལས་ཁུངས་ནང་ལོགས་ལ་ད་ལྟ་ཕྱི་སྲིད་ལས་ཁུངས་ལ་ཕ་གིར་ཨ་ནི་ས་གནས་ཅིག་ཡོད་ནའི་དེ་ལ་ཨ་ནི་ན་ཅིག་བསྐོ་བཞག་གནང་མེད་པ་ཡིན་དུས་ཙམ་པ་འདི་གང་མགྱོགས་བསྐོ་བཞག་གནང་དགོས་འདུག་ཨ་ནི་ཡང་རྒྱལ་བ་རིན་པོ་ཆེ་གི་ཨ་ནི་དགོངས་བཞེད་དང་མཐུན་པའི་དེ་ཚོ་རྒྱབ་སྐྱོར་གནང་དགོས་འདུག་ཟེར་ཡག་གི་གྲོས་ཆོད་ཁག་གཉིས་ཙམ་ཡོད་རེད། དེ་ཚོའི་རྒྱབ་སྐྱོར་ཞུ་ཡག་དང་ཨ་ནི་སྤྱི་ཡོངས་ཀྱི་ཐོག་ནས་བོད་ནང་ལོགས་ད་ལྟའི་གི་གནས་སྟངས་ག་འདྲ་ཡིན་མིན་གྱི་ངོ་སྤྲོད་དང་དེ་རྒྱབ་སྐྱོར་ཞུ་ཡག་དང་ཨ་ནི་བོད་པ་ཡང་ཨ་རིའི་གྲོས་ཚོགས་ཀྱི་བརྒྱུད་བྱས་ནས་ཨ་ནི་བོད་ནས་ཚུར་སྐྱབས་བཅོལ་ཕེབས་མཁན་ཚོར་རོགས་རམ་བྱེད་ཡ། བོད་ནང་ལོགས་ལ་རོགས་རམ་ཡོང་ཡ། ད་ཨ་རིའི་གི་རླུང་འཕྲིན་ཁང་དེ་ཚོ་ལ་དངུལ་འབོར་གནང་དགོས་པ་དེ་ཚོ་ཚང་མ་ལོགས་ལ་རྒྱབ་སྐྱོར་ཡོང་ཡ། དེ་ཚོ་སྤྱི་ཡོངས་ཀྱི་ཐོག་ནས་བྱས། ཨ་ནི་ཞུ་གཏུག་ལས་འགུལ་དེ་ཚོ་སྤྱི་ཡོངས་ཀྱི་ཐོག་ནས་མང་པོ་ཅིག་ཡོད་རེད། ད་བཀའ་མོལ་གནང་ཡ་གི་སྒྲོམ་གཞི་འདྲ་པོ་དེ། ཨ་ནི་འདི་དང་མཉམ་དུ་ལྷག་པར་དུ་གལ་ཆེ་ཤོས་གཅིག་དེ་ཨ་ནི་ང་ཚོ་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་དེ་ཚོས་ཅིག་སོ་སོའི་ས་གནས་ལ་ཨ་ནི་བོད་པ་ཡོད་པ་དང་ཨ་ནི་བོད་དོན་འདི་གལ་ཆེན་པོ་བརྩི་མཁན་གྱི་མི་མང་ཡོད་པ་འདི་ངོ་སྤྲོད་བྱེད་དགོས་རེད། ག་བྱས་ནས་གྲོས་ཚོགས་འཐུས་མི་དེ་ཚོ་གལ་ཆེ་ཤོས་དེ་སོ་སོའི་ས་གནས་ཀྱི་ཨ་ནི་འོས་ཤོག་བླུགས་ནས་ཡ་སོ་སོ་ཡ་རྐུབ་བཀྱག་འདི་སྒང་ལ་སྐྱེལ་མཁན་གྱི་མི་དེ་ཚོས་ཀྱིས་ག་རེ་གལ་ཆེན་པོ་བརྩི་གི་ཡོད་པ་འདི་ཧ་གོ་བྱས་ནས་ཨ་ནི་ཁོང་ཚོའི་གི་འདོད་པ་ལ་ཨ་ནི་ལས་འགུལ་སྤེལ་དགོས་ཀྱི་ཡོད་རེད་བ། འདི་ཡིན་དུས་ཙམ་པ་སོ་སོའི་ས་གནས་ལ་ཨ་ནི་བོད་དོན་རྒྱབ་སྐྱོར་བྱེད་མཁན་ཡོད་པ་དང་བོད་པ་ཡོད་པ་དང་ཨ་ནི་བོད་པའི་འདི་ཚོ་གལ་ཆེན་པོ་བརྩི་དགོས་ཀྱི་ཡོད་པ་འདི་དེ་ཚོ་ངོ་སྤྲོད་བྱས་འདུག་བྱེད་དགོས་རེད་ལགས། ལགས་ལགས། བསྟན་ཆོས་ལགས་གཅིག་གིས་འདི་ནས་ཡང་ད་ཅིག་གིས་ད་ལོ་ལྟར་ཅིག་གི་བོད་དོན་ཞུ་གཏུག་གི་ལས་འགུལ་ནང་ལ་མཉམ་ཞུགས་གནང་ག་ད་ཨ་མི་རི་ཀའི་རྒྱལ་ཡོངས་ནས་ད་ཅིང་བསྟན་ཆོས་ལགས་གསུངས་པ་ནང་བཞིན་ཅིག་གི་གཞོན་སྐྱེས་མང་པོ་ཅིག་ཕེབས་གནང་གི་ཡོད་རེད། འདི་ལོ་ཡང་ཅིག་ད་བོད་དོན་ལས་འགུལ་གྱི་ནང་ལ་མཉམ་ཞུགས་གནང་མཁན་ཅིག་ས་གནས་མང་པོ་ཅིག་ནས་བོད་མི་མང་པོ་ཅིག་ཕེབས་ཀྱི་ཡོད་པ་འདྲ། བྱས་ཙང་ཅིག་གི་བསྟན་ཆོས་ལགས་ད་ལྟ་ཅིག་གི་ཐོ་གཞུང་གཞིར་བཟུང་བྱས་པ་ཡིན་ན་ཅིག་ས་གནས་ག་ཚོད་ནས་ཅིག་གི་བོད་མི་ག་ཚོད་ཙམ་ཅིག་ཕེབས་ཡག་གི་འཆར་གཞི་ཡོད་པ་ཡིན་ན་ལགས། ད་ལོའི་རྩིས་གཞི་དེ་ཕལ་ཆེར་ང་ཚོ་ད་ལྟ་ཐོ་བསྐྱོན་པ་མི་སྣ་125་ཙམ་ཅིག་ཡོད། ཨ་ནི་འདིའི་ས་གནས་ཨ་མི་རི་ཀ་གི་མངའ་སྡེ་21 22་ཅིག་ཁྱབ་ཀྱི་ཡོད་ཙང་། འདི་བུ་དེ་གཞོན་སྐྱེས་ཡོད་རེད། རྒན་པ་ཡོད་རེད། ཕྱི་རྒྱལ་མི་སྣ་ཡོད་རེད། འདྲ་མི་འདྲ་ཅིག་མཚོན་གྱི་འདུག་ཨ་ནི་ལྷག་པར་དུ་ཨ་ནི་ཉེ་དུས་ནས་གཞོན་སྐྱེས་ཚོ་མང་ང་དོ་སྣང་གནང་གི་འདུག་ཕེབས་ཀྱི་འདུག་ཨ་ནི་ས་གནས་ཁག་མང་པོའི་གི་དམིགས་བསལ་གྱི་འདི་ཡང་སྦྱོང་བརྡར་གཞོན་སྐྱེས་ཚོ་ལ་སྦྱོང་བརྡར་ཡག་པོ་ཞིག་ཆགས་ཡོང་གི་འདུག་ཅེས་དམིགས་བསལ་གྱི་ཐུགས་ཁུར་བཞེས་ནས་གཞོན་སྐྱེས་ཚོ་བཏང་ཡག་གི་འབད་བརྩོན་ཅིག་གནང་གི་འདུག་དེ་ཡང་དེ་ཕེབས་དུས་ཙམ་པ་ཡི་ཏག་ཏག་བསྡད་ཀྱི་འདུག་ཁ་ཅིག་གཞོན་སྐྱེས་དེ་ཚོ་ཨ་ནི་ཡང་སོ་སོ་དེ་ཨ་མི་རི་ཀ་གི་སྐྱེས་བསྡད་པའི་གི་མི་སེར་བྱས་ཡིན་ནའི་ཨ་ནི་ཡང་བོད་དོན་ངོ་སྤྲོད་འདྲ་པོ་བྱས་ལས་ཨ་ནི་ལས་འགུལ་བྱེད་སྟངས་འདི་ཚོའི་ངོ་སྤྲོད་བྱས། ཨ་ནི་སོ་སོ་གཞུང་འདི་གི་འགྲོ་སྟངས་དང་འདི་ཚོའི་ནང་ལོགས་ངོ་སྤྲོད་ཅིག་ལོ་ཆུང་ས་ནས་ཡར་སླེབས་ཡོང་དུས་ཙམ་པ་ཡང་ཁོ་རང་ཚོ་རྗེས་མ་མ་འོངས་པའི་སོ་སོའི་གི་བསམ་བློ་བཏང་སྟངས་དང་འདི་ཚོ་ལས་ཅིག་ལས་ཀ་སློབ་སྦྱོང་བྱེད་ཡག་ག་བ་ལ་བྱེད་མ་བྱེད་དང་འདི་ཚོ་ལས་ཁྱད་པར་ཞིག་ཐུབ་པ་ཅིག་བཟོ་གི་ཡོད་རེད་བསམ་གི་འདུག་འདུག་སེ་བྱེད་དུས་ཙམ་པ་ད་ལོ་ཅིག་ལོ་ཕྲུ་གུ་གཞོན་སྐྱེས་ལོ་17 18 19 20་ཙམ་རང་དེ་འདྲའི་ནང་ལོགས་ལ་ཡོད་པ་དེ་འདྲའི་ལྷག་པར་དུ་མང་རུ་འགྲོ་གི་ཡོང་གི་འདུག་ལགས། ལགས་ལགས། བཟང་ས་ཅིག་ད་བོད་དོན་ཞུ་གཏུག་གི་ལས་འགུལ་ཆེད་དུ་ལ་ཅིག་གིས་ད་ཕེབས་མཁན་ནང་ལས་དེ་སྔ་ད་ཅིང་གསུངས་པ་ནང་བཞིན་དེ་སྔ་ཕེབས་མྱོང་མཁན་དེ་འདྲའི་གང་ལ་གང་འཚམ་ཡོད་ཀྱི་རེད། ཁོ་རང་ཚོ་ཡིན་པ་ཡིན་ན་ཅིག་ད་དེ་སྔ་ཕེབས་མྱོང་ཡོད་ཙང་ཅིག་ཕར་ཞུ་གཏུག་གནང་ཕྱོགས་རེད། སྐད་ཆ་བཤད་ཕྱོགས་རེད། འདི་ཚོ་ཆ་ཚང་ཅིག་རོབ་ཙམ་ཤེས་ཀྱི་ཡོད་རེད། ཡིན་ནའི་ཅིག་ཁག་ཅིག་ད་ལན་ཐེངས་དང་པོ་འདི་ཚོ་ཕེབས་མཁན་དེ་འདྲ་ཡོད་པ་ཡིན་ན། ཁོང་ཚོ་ཅིག་ཞུ་གཏུག་གི་ལས་འགུལ་སྤེལ་ཡག་གི་ད་ལྟ་ཉམས་མྱོང་དེ་འདྲ་མེད་ཙང་། ཁོ་རང་ཚོར་ཅིག་ཕར་ལས་འགུལ་སྤེལ་ག་མ་ཕེབས་གོང་ནས་ཅིག་ཟབ་སྦྱོང་དེ་འདྲ་གནང་ཡག་གི་འཆར་གཞི་ཡོད་པ་ན་ག་འདྲ་ཡིན་ན། རེད། ང་ཚོས་འདུག་སེ་བྱེད་དགོས་རེད། གཟའ་ཟླ་བ་དང་མིག་དམར་ལ་ཞུ་གཏུག་ལས་འགུལ་སྤེལ་ཡག་གི་དུས་ཚོད་དེ་ཚོ་ཕར་བཟོས། ལས་ཁུངས་དེ་ཚོ་བཅར་ཡག་གི་དུས་ཚོད་བཟོས། གཟའ་ཉི་མའི་ཉིན་མོ་ཉི་མ་དེ་ལ་ང་ཚོ་ཟབ་སྦྱོང་ཐུང་ཐུང་ཅིག་ཕུལ་ཡོད་རེད། ཆུ་ཚོད་2་ཀྱི་ཟབ་སྦྱོང་ཅིག་ཟབ་སྦྱོང་འདིའི་སྐབས་སུ་དེ་ལ་ཨ་ནི་ཕར་ཕེབས་ཡག་གི་ཡིག་ཆ་དེ་ཚོ་མཉམ་དུ་འཁྱེར་ཡག་གི་ཡིག་ཆ་དེ་ཚོའི་ངོ་སྤྲོད་བྱས། ཨ་ནི་ཕ་གི་ལས་ཁུངས་དེ་ཚོའི་ནང་ལོགས་སླེབས་སོང་ན་ག་འདྲས་ར་ཅིག་ཡོང་གི་ཡོད་མེད། ག་རེ་བཀའ་མོལ་གནང་དགོས་ཡོད་མེད། ག་འདྲས་བྱེད་དགོས་ཡོད་མེད། དེ་ཚོ་ཚང་མ་ངོ་སྤྲོད་ར་ཞིག་ཕུལ་ཡོང་གི་ཡོད་རེད། སྤྱི་ཡོངས་ཐོག་ནས་ཡང་དང་པོ་ང་ཚོ་ལས་འགུལ་འདི་འགོ་ཚུགས་དུས་མི་མང་པོས་ཀྱིས་འདི་གསུངས་འདུག་ཨ། ཨོ། ད་ཞུ་གཏུག་ལས་ཁུངས་ཕ་གར་སླེབས་ན་ཨ་ནི་ང་ཚོ་སྐད་ཆ་དྲང་གི་མ་རེད། ང་ཚོ་ག་འདྲ་བཤད་ཡག་རེད། ཡོང་གི་རེད་པས། འདི་བྱེད་ཀྱི་རེད་པས། ཨ་ནི་ཞུ་སྒོ་འདུག་ངོ་སྤྲོད་འདྲ་པོ་ཅིག་འདུག་ཞུ་དུས་ཙམ་པ་ཨ་ནི་ཁོ་དཔེ་ཅིག་དཀའ་ལས་ཁག་པོ་ཞེ་པོ་ཅིག་མིན་པ་ཅིག་དེ་ཅིག་ཕེབས་ཚར་དུས་ཙམ་པ་ཡིག་ཆ་དང་དེ་ཚོ་ཚང་མ་གྲ་སྒྲིག་ཡོད་དུས་ཙམ་པ་ཕ་གར་ཕེབས་དུས་ཙམ་པ་ཅིག་ལས་སླ་པོ་ཞེ་པོ་ཅིག་ཡོད་པ་དེ་ཨ་ནི་གསལ་པོ་ཆགས་ཀྱི་ཡོད་ས་རེད། ཕལ་ཆེར་འདུག་ཕེབས་དུས་ལས་ཁུངས་ནང་ལོགས་དེ་ཚོ་ལ་ཕེབས་དུས་ཙམ་པ་ད་ང་བོད་པའི་གནས་ཚུལ་འདི་ཨོ་ད་ང་ག་བ་ནས་འགོ་བཙུགས་རེད། ག་བ་ལ་འདི་བྱེད་དགོས་རེད། ང་ལ་ནི་སྐད་བཤད་ཡ་སྐར་མ་གཅིག་བྱས་ན་དུས་ཚོད་སྐར་མ་5 10་ཡས་རག་གི་མ་རེད་ལབ་ཀྱི་འདུག་ཨ་ནི་འདི་གི་བུ་དེ་ང་གནས་ཚུལ་ཚང་མ་ག་འདྲས་བཤད་དགོས་རེད། དེ་འདྲས་འདྲ་མི་འདྲ་ཐེ་ཚོམ་ཡོང་གི་འདུག་ང་མི་མང་པོ། ཡིན་ནའི་ཕེབས་དུས་ཙམ་པ་ད་དེ་ང་ཚོས་ཀྱི་བཀའ་མོལ་གནང་ཡ་དེ་ཚོ་འདི་བཤད་དེ་བཤད་ཁོ་རང་ཚོ་ལ་གནས་ཚུལ་མང་པོ་གི་མགོ་ཚོས་ཀྱི་རེད། ཁ་ཤས་ལ་ཨ་ནི་གནང་ཡ་དེ་ཚོ་ཡི་ལས་འགུལ་ང་ག་རེ་བྱེད་དགོས་རེད་གསུངས་ན་འདི་འདི་འདི་བྱེད་དགོས་རེད། གྲོས་འཆར་འདིའི་སྒང་དེ་ལ་ཁྱེད་རང་འཐུས་མི་འདི་ས་ཡིག་སྐྱོན་རོགས་གནང་། གྲོས་འཆར་འདིའི་སྒང་དེ་འདི་གནང་རོགས་གནང་། འདི་སྒང་ལ་འདི་ལས་འདུག་བྱེད་བཞིན་ལས་སླ་པོ་ཕར་བཟོ་དུས་ཙམ་པ་ཨ་ནི་ཡང་ཁོ་ཨོ་དེ་དཀའ་ལས་ཁག་པོ་ཞེ་དྲག་མི་འདུག་ཨ། ཨོང་ལབ་བྱས་ནས་ཨ་ནི་ཡང་དེ་ཕེབས་བྱས་འདི་ཚར་དུས་ཉམས་མྱོང་ཡང་ཚོར་བ་མ་འདྲ་ཅིག་དངོས་གནས་དེ་བད་ཨ་རི་ཡི་གཞུང་དམངས་གཙོའི་གཞུང་ཡིན་དུས་ཙམ་པ་སོ་སོའི་འཐུས་མི་དེ་ཚོ་ལ་དངོས་གནས་ཕ་གིའི་ལས་ཁུངས་ནང་ལོགས་ལ་ཕྱིན་བཅར་ནས་བསྡད་ནས་ཁོ་ཚོའི་ཚུར་ཉན་དེ་འདྲ་བྱེད་ས་ཡོད་པ་དེ་ཅིག་མཁྱེན་ཡོང་དུས་ཙམ་པ་ཡང་དམིགས་བསལ་གྱི་ཁོ་ཡང་ཉམས་མྱོང་ཅིག་དང་ཡང་ཅིག་གནང་ཡིན་བསམ་བསམ་གྱི་ཚོར་བ་རེ་ཞིག་ཤུགས་ཆེན་པོ་ཅིག་སླེབས་ཡོང་གི་འདུག་བསམ་གྱི་མི་ཚང་མ་ལོ་ལ། ལགས་སོ། བསྟན་ཆོས་ལགས་ཅིག་འདི་ནས་ད་ཞུ་གཏུག་ཆེད་དུ་ཕེབས་མཁན་ས་གནས་ཐག་རིང་པོ་མང་པོ་ཅིག་ཕེབས་གནང་གི་ཡོད་ཙང་ཁོ་རང་ཚོ་ཕེབས་ཡ་དང་དེ་ཚོ་ཅིག་ལམ་གྲོན་རེད། དེ་ཚོ་ཅིག་འདི་གས་ཚང་མ་ཅིག་ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་ཅིག་མཐུན་འགྱུར་གནང་གི་ཡོད་པ་ཡིན་ན་ཡང་ཅིག་སོ་སོ་རང་གིས་རྒྱག་རང་འགུལ་བྱས་ནས་སོ་སོ་རང་གི་འགྲོ་སོང་བཏང་ནས་ཕེབས་གནང་གི་ཡོད་ན་ག་འདྲ་ཡིན་ན་ལགས། རེད། དེ་དྲི་བ་གནད་འགག་ཞེ་དྲག་ཡོད་རེད། ཚང་ལ་ཐུགས་རྗེ་གནང་། དེ་ཞུ་གཏུག་ལས་འགུལ་འདི་ཚང་མ་སོ་སོས་རང་མོས་ཀྱིས་གནང་དགོས་རེད། ང་ཚོའི་ལས་ཁུངས་ཀྱིས་ད་འདི་དུས་ཚོད་བཟོ་ཡག་དང་གྲ་སྒྲིག་བྱེད་ཡག་དང་སྦྱོང་བརྡར་ཕུལ་ཡག་དང་འདི་བྱས་པ་མ་གཏོགས་ཨ་ནི་ཕེབས་མཁན་དེ་ཚོ་ཚང་མ་སོ་སོའི་སྦ་ཁུག་དཀྲུག་སོ་སོའི་དུས་ཚོད་བཏང་སོ་སོའི་འདི་གནང་བྱས་ཕེབས་དགོས་རེད། ཁག་ཅིག་ཡང་བོད་རིགས་ཚོགས་པ་ཚོས་ཀྱིས་ཡང་ཕྱག་རོགས་གནང་བྱས་ཅ་དངོས་ཐོག་ནས་འདི་གནང་དགོས་རེད། དེའི་ས་གནས་ཡིན་ན་མང་པོ་ཡང་ང་ཚོ་དེ་ཝ་ཤིང་ཊོན་ཌི་སི་ས་གནས་བོད་རིགས་ཚོགས་པའི་གི་དེའི་བཞུགས་མཁན་བོད་པ་ཚོ་མང་པོ་ཨ་ནི་ཡང་དེའི་ཕྱི་ལོགས་ནས་ཕེབས་མཁན་ཚོ་སོ་སོའི་ནང་ལ་བཞུགས་ས་དེ་ཚོ་ཡར་གྲ་སྒྲིག་ཞུས། གསོལ་ཚིགས་དེ་ཚོ་གྲ་སྒྲིག་ཞུས། དེ་དུས་ཙམ་པ་ཚང་མ་མི་མང་གི་སྒེར་གྱི་ལས་འགུལ་ཅིག་དོ་སྣང་གནང་བྱས་ནས་སྤེལ་གནང་རྒྱུ་ཡིན་དུས་ཙམ་པ་འདི་ཡང་དཔེ་དམིགས་བསལ་བྱེད་དགོས་རེད་བསམ་གི། ད་ལྟ་མི་120་ལྷག་ཕེབས་ཀྱི་ཡོད་རེད། མི་120་ལྷག་ཙམ་ཨ་རི་ནང་ལོགས་ལ་ཚང་མ་སོ་སོའི་གི་ལས་ཀ་དང་དེ་ཚོའི་གི་ནས་གུང་སེང་ཞུས་བྱས་ནས་ཨ་ནི་སོ་སོའི་འགྲོ་སོང་བཏང་བྱས་ནས་དེ་ཕེབས་ཀྱི་ཡོད་རེད། ད་ག་ས་གནས་ཡིན་ནའི་དེ་མི་མང་པོའི་རྩ་ལ་ད་མི་100་དང་ལྷག་ཕེབས་མཁན་དེ་ཚོ་མང་ཆེ་ཤོས་ཅིག་དེ་ས་གནས་བོད་རིགས་ཚོགས་པ་མི་མང་དེ་འདྲས་ཀྱི་ནང་དུ་བ་ལ་ཡར་མར་གཡར་ནས་ཨ་ནི་བགོ་བཤའ་བསྐྱོན་ནས་བཞུགས་ཡོད་རེད། ཡང་དེ་ཚོའི་གི་དེ་གྲ་སྒྲིག་གནང་མཁན་དེ་ཚང་མ་བྱེད་དུས་ཙམ་པ་ད་དེ་རྦད་དེ་ག་རེ་ཟ་མི་མང་རང་གི་ལས་འགུལ་ཅིག་བྱེད་དགོས་རེད་བསམ་གྱི་འདུག་ལགས། ལགས་ལགས། ཨ་ནི་ད་ལྟ་མི་མང་རང་གི་ལས་འགུལ་རང་སོང་ཙང་ཅིག་གི་ད་ད་ལྟ་བར་དུ་ཅིག་ད་ཐེངས་དགུ་ཙམ་ཅིག་སྤེལ་ཟིན་པ་རེད། ད་ལྟ་ཐེངས་10་པ་འདི་ད་གཟའ་ཟླ་བ་ནས་བྱས་ནས་འདུག་སྤེལ་གནང་གི་ཡོད་ཙང་ཨ་ནི་བསྟན་ཆོས་ལགས་དགོངས་པ་བྱས་པ་ཡིན་ན་ཅིག་ད་ལྟ་བར་དུ་ཅིག་ད་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་བ་འདིའི་ཐོག་ལ་ཅིག་ད་འབྲས་བུ་ཞུ་དགོས་རེད། ཅིག་ཕན་ཐོགས་ག་རེ་ག་རེ་ཡོང་གི་ཡོད་པ་ཡིན་ན་ལགས། ངས་ཏན་ཏན་ཕན་ཐོགས་ཆེན་པོ་ཅིག་ཡོང་གི་རེད་བསམ་གྱི་འདུག་ག་ཅི་ནི་གྲོས་ཚོགས་ཀྱི་ལས་ཁུངས་འདི་ཚོ་མང་པོའི་ནང་ལོགས་ལ་སོ་སོའི་ས་གནས་བོད་པ་ཡོད་པ་དང་དུ་ཅིག་བོད་དོན་གྱི་གནས་ཚུལ་འདི་སྤྱི་ཡོངས་ཐོག་ནས་མང་པོ་ཅིག་ངོ་སྤྲོད་ཡོང་གི་རེད་པ། སྔོན་མ་ད་ང་ཚོ་ཞུ་གཏུག་ལས་འགུལ་སྤེལ་རྒྱ་ནག་གཞུང་འདྲ་པོ་ཅིག་ཡིན་ན་ཞུ་གཏུག་ལས་འགུལ་གྱི་དེ་འདྲའི་སྤེལ་མཁན་མི་སྣ་ཁོ་རང་ཚོ་ཞེ་པོ་མང་པོ་སླེབས་བཞག་ཡོད་རེད། ག་ཚོད་འགྲོ་སོང་བཏང་བཏང་ཡོད་རེད་པ། ང་རང་ཚོ་བོད་པའི་གནས་ཚུལ་གང་དེ་ཞུ་གཏུག་དེ་འདྲའི་གླ་ཆ་ཕབ་ནས་ཞུ་གཏུག་ལས་འགུལ་རང་བྱེད་མཁན་གྱི་མི་སྣ་ཡོད་མ་རེད་པ། ང་ཚོ་དེ་འདིའི་དང་བླངས་ཀྱི་དུས་མི་100་ལྷག་ཕར་ཕེབས་ནས་ལས་ཁུངས་དེ་ཚོ་ཚང་མ་བཅར་ཐུབ་དུས་ཙམ་པ་འདི་དཔེ་ཤུགས་རྩ་ཆེན་པོ་ཞིག་རེད་བསམ་གྱི་འདུག་ཨ་ནི་འདི་ཚོའི་བརྒྱུད་བྱས་ནས་ཨ་ནི་དཔེར་ན་ང་ཚོ་གྲོས་ཚོགས་ཀྱི་འཐུས་མི་ད་ལྟ་མེ་ས་ཅུ་སེ་ཊི་མངའ་སྡེ་ནས་ཡིན་པ། Congressman Jim McGovern ཞུ་མཁན་ཅིག་ཡོད་རེད། ཁོ་རང་ཞུ་གཏུག་ལས་འགུལ་འདིའི་བརྒྱུད་བྱས་ནས་ཁོ་རང་ས་གནས་ཀྱི་བོད་ཡོད་པ་དང་ཨ་ནི་བོད་རིགས་ཡོད་པ་དེ་ཚོ་ངོ་སྤྲོད་བྱུང་། ས་གནས་བོད་རིགས་ཚོགས་པ་མཉམ་དུ་འབྲེལ་བ་ཡོད་རེད། ས་གནས་ཀྱི་ཁོ་རང་ལ་འོས་ཤོག་བླུག་མཁན་བོད་པ་འདི་ཚོ་མཉམ་དུ་འབྲེལ་བ་བྱས། ཁོ་རང་གི་བོད་དོན་སྒང་དེ་ཐེངས་མ་གཅིག་ད་ལྟ་ཨ་ནི་Reciprocal Access to Tibet Act དེ་ཁོ་རང་གི་དང་པོ་མར་གྲོས་འཆར་བཏོན་གནང་དུས་ཙམ་པ་ཨ་ནི་ཁོ་རང་གི་དང་པོ་གྲོས་ཚོགས་ནང་ལོགས་ལ་བཏོན་གནང་། གྲོས་ཚོགས་ནང་ལོགས་བཏོན་པ་དང་མཉམ་དུ་ཕ་གིའི་ས་གནས་ལ་ཨ་ནི་བོད་རིགས་ཁོ་རང་གི་ཨ་ནི་ཕ་གིའི་ངའི་ཁྱབ་ཁོངས་ཀྱི་བོད་རིགས་ཚོགས་པ་དང་འདི་མཉམ་དུ་བྱས་བྱས་ནས་ཕ་གི་ལ་གསར་འགོད་ལྷན་ཚོགས་ཅིག་གནང་། འདི་གནང་དུས་ཙམ་པ་སོ་སོའི་ས་གནས་ཀྱི་ཕ་གིའི་འོས་ཤོག་བླུག་མཁན་གྱི་བོད་པ་ཡོད་པ་དེ་ཁོ་རང་ལ་ངོ་སྤྲོད་བྱུང་བྱས་ནས་དེ་ཚོ་ཞུ་གཏུག་ལས་འགུལ་གྱི་ད་ཆ་ཤས་ཆགས་ཀྱི་ཡོད་རེད་པ། དེ་ཕེབས་མཁན་བོད་པ་ཚོའི་ཚང་མ་གཅིག་བོད་པ་དང་ཨ་ནི་ཨ་རི་མི་སེར་བོད་པའི་རྒྱབ་སྐྱོར་བྱེད་མཁན་ཚང་མ་ལོག་ལ་དངོས་གནས་གྲོས་ཚོགས་དེ་ནང་ལོགས་དེ་ལ་ཨ་ནི་མི་སེར་ཡིན་ན་གྲོས་ཚོགས་དེ་ལ་ཕ་གིའི་ཞུ་ས་ཅིག་ཡོད་པ་དེ་ཨ་ནི་ཞུས་པ་དང་མཉམ་དུ་ཨ་རི་གི་གྲོས་ཚོགས་དེ་གི་ཨ་ནི་བོད་པའི་གནད་དོན་སྒང་དེ་ལ་ཨ་ནི་རྒྱབ་སྐྱོར་ཅིག་ཤུགས་ཆེ་ཤོས་གནང་མཁན་ཅིག་ མི་སྣ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ཨ་རིའི་གཞུང་འདི་གལ་ཆེན་པོ་ཡིན་དུས་ཙམ་པ་གཞུང་དེ་འགུལ་སྐྱོད་བཏང་ཡ་དང་གཞུང་དེ་བི་ག་རྒྱག་དགོས་ཡོད་ན་ཨ་ནི་གྲོས་ཚོགས་དེ་བཅར་དགོས་ཀྱི་ཡོད་རེད་བ། གྲོས་ཚོགས་བཅར་དགོས་དུས་ཙམ་པ་ཚུ་ཚང་མ་འབྲེལ་བ་ཆགས་དུས་ཙམ་པ་དུས་གལ་ཆེན་པོ་ཅིག་ཡོང་གི་ཡོད་རེད་བསམ་གྱི་འདུག་ལགས། ལགས་སོ། ད་ལྟ་ཅིག་ཨ་རིའི་དབུས་གཞུང་གི་གྲོས་ཚོགས་ཀྱི་ཚོགས་མི་ནང་ལ་ད་བོད་དོན་གོ་རྟོགས་སྤེལ་ཡ་དང་ཞུ་གཏུག་གནང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་བྱས་ཕན་ཐོགས་ཆེན་པོ་ཞེ་པོ་བྱུང་གི་ཡོད་ཙང་། དེ་ག་ནང་བཞིན་ཅིག་ཡང་ཨ་མི་རི་ཀའི་ད་མངའ་སྡེ་སོ་སོའི་ནང་ལ་གྲོས་ཚོགས་འདུག་གོང་འོག་ཡོད་ཙང་ཨ་ནི་མངའ་སྡེ་སོ་སོའི་ནང་ལ་ད་ལྟ་བར་དུ་ཅིག་ཡང་ལས་འགུལ་ཞུ་གཏུག་གི་ལས་འགུལ་དེ་འདྲ་སྤེལ་ཡ་བྱུང་ཡོད་པ་ཡིན་ན་བཀའ་འདྲི་ཞུ་ཡ་དང་གལ་སྲིད་བྱུང་མེད་པ་ཡིན་ན་ཨ་ནི་མ་འོངས་པ་ལ་འདི་འདྲའི་ཡོང་ཡ་ཐོག་ལ་ཅིག་ཡང་འཆར་གཞི་དེ་འདྲ་ཡོད་པ་ཡིན་ན་བཀའ་འདྲི་ཞུ་ཡ་ཡིན། རེད་ཚོང་ལ་ད་ས་གནས་ཁག་ཁ་ཤས་ཅིག་གིས་ཨ་ནི་འདུག་ཞུ་གཏུག་ལས་འགུལ་དེ་སྤེལ། ཨ་ནི་ས་གནས་ནང་ལོགས་ལ་ཞུ་གཏུག་སོ་སོའི་འཐུས་མི་ས་གནས་ཀྱི་འཐུས་མི་ཚོ་ལ་རེད། ད་ག་ནང་བཞིན་ཕ་གི་ས་གནས་ཀྱི་ལས་ཁུངས་ཡོད་རེད་བ། དེ་ཚོའི་ནང་ལོགས་ཕར་བཅར་ཡག་དང་དེ་འདྲས་ཞིག་གནང་གི་འདུག་ད་དེ་ང་ཚོའི་གི་ཏན་ཏན་ལས་འགུལ་རྒྱ་ཆེ་རུ་སྤེལ་ཡག་དང་མ་འོངས་པ་བསམ་བློ་བཏང་དུས་ཙམ་པ་འདི་ཚོ་ག་འདྲས་བྱེད་དགོས་འདུག་འདི་ཚོའི་ཤུགས་ཆེ་རུ་ག་རེ་བཏང་ཡག་འདུག་ཨ་ནི་དེ་ཞུ་གཏུག་ལས་འགུལ་དེ་ལོ་གཅིག་ནང་ལོགས་ཐེངས་མ་གཅིག་དེ་ཕེབས་ཡག་དེ་གཅིག་པོ་མ་ཡིན་པ་འདིའི་གི་ཨ་ནི་ཉམས་མྱོང་དེ་འཁྱེར་ནས་ཨ་ནི་ཕར་ས་གནས་ནང་ལོགས་བྱེད་ཡ་ད་ག་ནང་བཞིན་ཡི་གེ་བཏང་ནས་བྱེད་ཡ་ད་ག་ནང་བཞིན་ཁ་པར་བཏང་ནས་གྲོས་ཚོགས་འཐུས་མི་འདི་ཚོའི་གི་ལས་བྱེད་འདི་ཚོ་མཉམ་དུ་འབྲེལ་བ་འདི་ཚོ་གཏིང་ཟབ་པ་བཟོ་ཡ་ག་རེ་བྱེད་ཡ་འདུག་འདི་ཚོ་ད་ག་ལེ་ག་ལེ་ཨ་ནི་ཕར་རྒྱ་ཆེ་རུ་བཏང་ཡ་གི་ལས་འགུལ་དང་བསམ་བཏང་ཡ་གི་འདི་འདྲ་ཆགས་ཀྱི་རེད་བསམ་གྱི་འདུག་ལགས། ལགས་སོ། ད་ལྟ་ཅིག་གིས་ད་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་ཡ་འདི་ལ་ཐོག་ལ་ཅིག་གིས་ཨ་ནི་ས་གནས་བོད་རིགས་ཚོགས་པ་རེད། འདི་འདྲའི་ཐོག་ནས་ཅིག་ཡང་མཐུན་འགྱུར་འདི་འདྲ་གནང་གི་ཡོད་པ་ན་ག་འདྲ་ཡིན་ན་ལགས། རེད། ང་ཚོས་ད་ལྟ་ཐད་བརྙན་སྦུག་ནས་ཆ་ཤས་མང་པོ་ཅིག་ཡང་ས་གནས་བོད་རིགས་ཚོགས་པ་ཚོས་ཁྱབ་ཁོངས་ནས་བྱེད་ཀྱི་ཡོད་རེད། ས་གནས་མང་པོ་ཅིག་གིས་ཡང་འདུག་དམིགས་བསལ་གྱི་ཨ་ནི་ཕེབས་ཐུབ་མཁན་དུས་ཚོད་བཏང་ཐུབ་མཁན་ཡོད་ན་ཨ་ནི་ལམ་གྲོན་འདི་ས་གནས་ཀྱི་ཕྱག་རོགས་གནང་དགོས་བྱས་བྱས་ནི་འདུག་བྱས་བྱས་ནི་ཡང་ཕེབས་མཁན་ཡོད་རེད། ད་ག་ནང་བཞིན་ང་ཚོ་ད་ཞུ་གཏུག་ལས་འགུལ་དེ་ཚར་དུས་ཙམ་པ་ལས་འགུལ་དེ་གི་དེ་ཕེབས་དུས་ཙམ་པའི་ཡིག་ཆ་དེ་ཚོ་ཚང་མ་ས་གནས་ཁག་ལ་ཕར་ཕུལ་དུས་ཙམ་པ་ཡང་ས་གནས་ནས་ནང་ལོགས་ནས་ས་གནས་ཁག་ཁ་ཤས་ཅིག་ལ་ཞུ་སྒོ་ཁོ་རང་ཚོ་ཡང་སོ་སོའི་ཕ་གིའི་ས་གནས་ཀྱི་ལས་ཁུངས་དེ་ཚོ་ལ་དུས་ཚོད་བཟོས་བྱས་ནས་བཅར་ཡག་དང་དེ་འདྲའི་ཁག་མང་པོ་ཞིག་གནང་གི་འདུག་ད་ག་ནང་བཞིན་ད་ཨ་རི་ནང་ལོགས་གཅིག་པོ་མ་རེད། ཨ་ནི་འཛམ་བུ་གླིང་ས་ཆ་གཞན་པ་དེ་ཚོ་ལ་ཞུ་གཏུག་ལས་འགུལ་གྱི་དུས་ད་ཉེ་དུས་ནས་མང་མང་གནང་ཡག་དུས་འགོ་བཙུགས་གནང་འདུག་ད་རེས་ངས་ཧ་གོ་ཡག་ལ་ཡང་ཕར་ཨིན་ཇི་ལུང་པ་ཡང་དེ་དང་མཉམ་དུ་ཞུ་གཏུག་ཡང་དུས་ཚོད་ཉི་མ་གཅིག་གཉིས་ཞུ་སྒོ་དེ་ལ་ཡང་ཕ་གིར་གནང་གི་འདུག་སྔས་མ་ཡིན་ན་ཟླ་ཉིན་ར་གཅིག་ཡིན་ན་ང་ཚོ་ཨོ་སི་ཀྲེ་ལི་ཡ་དང་ཨ་ནི་ཁེ་ན་ཌ་དུ་བ་ལ་ཞུ་གཏུག་ལས་འགུལ་མཉམ་དུ་མཉམ་དུ་ལ་འདུག་གནང་སོང་། ད་ལོ་ཡིན་ནའི་ཕལ་ཆེར་དེ་འདྲས་ཡང་གཡས་གཡོན་དུ་བ་གནང་གི་ཡོད་རྒྱུ་རེད་བསམ་གི་འདུག་ལགས། ལགས་སོ། ཨ་ནི་ད་ཅིང་བསྟན་ཆོས་ལགས་གསུང་ཡ་བྱས་ན་ད་ལོའི་གི་ད་བོད་དོན་ཞུ་གཏུག་ལས་འགུལ་འདིའི་ཐོག་ལ་ཅིག་དོན་ཚན་གཙོ་བོ་གསུམ་གྱི་ཐོག་ལ་ཞུ་གཏུག་གནང་གི་ཡིན་གསུངས་གནང་སོང་། ཅིག་གི་ད་དེ་སྔ་དང་མ་འདྲ་བའི་ད་ལན་གྱི་ཨ་ནི་བོད་དོན་ཞུ་གཏུག་ལས་འགུལ་འདི་ནང་ལ་ཡང་དམིགས་བསལ་ལས་འགུལ་གཞན་པ་དེ་འདྲའི་སྤེལ་ཡག་གི་འཆར་གཞི་འདྲ་ཡོད་པ་ཡིན་ན་ལགས། དམིགས་བསལ་ལས་འགུལ་གཞན་པ་ཟེར་ན་ད་ཞུ་གཏུག་ལས་འགུལ་ད་ག་རང་མ་གཏོགས་ཡོད་མ་རེད། དེའི་ཉི་མ་གཉིས་པ་དེ་གི་ཏ་རིག་6་གི་ཉི་མ་དེ་ཡང་ང་ཚོ་གྲོས་ཚོགས་ནང་ལོགས་ལ་ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ད་དབུ་བཙུགས་ནས་བྱས་ནས་ལོ་30་ཐམ་པ་འགྲོ་གི་ཡོད་ཙང་ཉི་མ་གཉིས་པ་དེ་ལོ་30་ཐམ་པ་ཕྱིན་པའི་གི་མཛད་སྒོ་རུ་ཞིག་གོ་སྒྲིག་ཞུ་ཡ་ཅིག་དེ་བྱེད་ཀྱི་ཡོད་རེད། ཉི་མ་གཉིས་པ་དེ། ལགས་སོ། བསྟན་ཆོས་ལགས། དེ་ནས་ཅིག་ད་ཅིང་བསྟན་ཆོས་ལགས་གསུང་ཡ་བྱས་པ་ཡིན་ན་ཅིག་ད་ད་ལྟ་བར་དུ་ཅིག་ད་ཞུ་གཏུག་ལས་འགུལ་ནང་ལ་ཅིག་བཀའ་མོལ་གནང་ཡ་ཅིག་གཙོ་བོ་ཅིག་ཨ་ནི་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ནང་ལ་ཅིག་ད་བོད་དོན་འབྲེལ་མཐུད་པ་དེ་ད་ལྟ་ཡང་བསྐོ་བཞག་གནང་ཐུབ་མེད་ཙང་འདིའི་ཐོག་ལ་ད་གྲོས་ཚོགས་འཐུས་མིས་རྒྱབ་སྐྱོར་གནང་བ་ནང་བཞིན་ཡང་ཁོ་རང་ཚོ་ལ་ཅིག་ད་ཡང་གྲོས་ཚོགས་འཐུས་མི་མང་ཙམ་རྒྱབ་སྐྱོར་གནང་ཡ་ཐོག་ལ་འབོད་སྐུལ་ཞུ་ཡ་གི་ལས་འགུལ་སྤེལ་གནང་ཡ་གི་ཅིག་ཡོད་པ་འདྲ། བྱས་ཙང་ཅིག་ད་ལྟ་བར་དུ་ཅིག་ཡ་དེ་བོད་དོན་འབྲེལ་མཐུད་ཀྱི་ཞབས་སྟེགས་ཡོད་བཞིན་དུ་བསྐོས་མ་ཐུབ་པའི་རྒྱུ་མཚན་གཙོ་བོ་དེ་ག་པར་ཐུག་ཡོད་པ་ཡིན་ན་ལགས། ད་དེ་དམིགས་བསལ་བསྐོས་མ་ཐུབ་པའི་རྒྱུ་མཚན་དེ་ཡང་གཅིག་བོད་དོན་ལ་དོ་སྣང་མེད་པའི་གི་རྒྱུ་མཚན་དང་ཨེ་འདྲ་ཆགས་ཨ་ཡོད་བསམ་གྱི་འདུག་དེ་དམིགས་བསལ་གྱི་ཕྱི་སྲིད་ལས་ཁུངས་ནང་ལོགས་ལ་སྐུ་ཞབས་བཅགས་འདུག་བྱས་བྱས་མ་བསྐོས་པ་སྡེ་ཚན་མང་པོ་ཞིག་ཆགས་བསྡད་ཡོད་རེད། འདི་གཞི་བཟུང་བྱས་བྱས་འདུག་བྱེད་དགོས་རེད། ཡིན་རྒྱུ་ཕྱི་སྲིད་བློན་ཆེན་ཁོ་རང་ཨ་ནི་སྔས་མ་ད་ལྟ་ཟླ་ཉིན་གྲོས་ཚོགས་ནང་ལོགས་ལ་ཁོ་རང་འདུག་བསྐོ་བཞག་མ་གནང་གོང་དྲི་བ་དྲིས་ལན་གནང་པའི་སྐབས་སུ་གི་རིམ་པའི་སྦུག་ལ་དྲི་བ་སྦུག་དེ་ལ་ཨ་ནི་ འདི་བཀའ་འདྲི་ཞུས་ཡོད་རེད། བོད་དོན་འབྲེལ་མཐུད་པ་ལས་ཁུངས་འདི་འདྲའི་སྡེ་ཚན་མང་པོ་ཅིག་ཡང་ཁོང་ཚོས་ཀྱི་ཡང་སྐྱར་གནང་གི་མེད་ཟེར་བྱས་ནས་འདུག་སེ་ཕར་བཅད་པ་ཡི་བྱུང་ཤག་ཡིན་ནའི་དམིགས་བསལ་བོད་དོན་གྱི་སྒང་དེ་འབྲེལ་མཐུད་དེ་བཅད་ཡག་ཁུངས་གཏུགས་མེད། མུ་མཐུད་བྱས་སྔས་མ་རང་འཇགས་གནས་ཀྱི་ཡོད་ཟེར་བྱས་ནས་འདི་ཡང་ཡིག་ཐོག་སྒང་ལ་འདུག་སེ་གསུངས་པ་ཅིག་འཁོད་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོས་འདི་ཡོང་གི་རེད་བསམ་གྱི་འདུག་ཡིན་ནའི་འདི་ཡོང་ཡག་འདི་གི་འདི་ད་ལྟ་Under Secretary for Civilian and Democracy འདིའི་ཞབས་བཅགས་འདི་ཁེངས་ཡོད་མ་རེད་པ། ད་ལྟ་འདི་ཁེངས་དུས་ཙམ་པ་ཨ་ནི་འདི་གི་མཉམ་དུ་ལ་ཨ་ནི་བོད་དོན་འབྲེལ་མཐུད་པའི་ལས་འགུལ་འདི་བཞེས་ཡག་རེད་ཅེས་རྩིས་རྒྱག་དགོས་རེད་ལགས། ལགས་ལགས། ད་བསྟན་ཆོས་ལགས་ད་ལྟ་ཅིག་གི་བོད་དོན་ཞུ་གཏུག་གི་ལས་འགུལ་འདི་སྤེལ་ཡག་གི་ཐོག་ལ་ཅིག་ཕྱག་རོགས་གནང་ནས་ད་ལོ་ཁ་ཤས་འགྲོ་གི་ཡོད་ཙང་ཨ་ནི་ཁོ་རང་ཚོ་ཅིག་ལས་འགུལ་སྤེལ་གྲུབ་པའི་རྗེས་ལ་ཨ་ནི་གཞོན་སྐྱེས་ཚོ་ཡང་བསྟན་ཆོས་ལགས་ཐུག་ཐུབ་པའི་སྐབས་ལ་ཨ་ནི་ཁོ་རང་ཚོ་ལ་སོ་སོ་སྒེར་གྱི་ཐོག་ལ་ཉམས་མྱོང་ཆེ་ཆུང་ག་འདྲ་རག་དང་ཨ་ནི་ཅིག་གི་བསྟན་ཆོས་ལགས་ཁྱེད་རང་དགོངས་པ་བྱས་པ་ཡིན་ན་ཁོ་རང་ཚོ་ལ་ཅིག་གི་སྒེར་སོ་སོ་ལ་ཅིག་གི་ཆབ་སྲིད་ཀྱི་གོ་རྟོགས་རེད། ཡང་ཅིག་གི་བོད་དོན་གྱི་ཐོག་ལ་རེད། འདི་འདྲའི་ཐོག་ལ་ཅིག་ཉམས་མྱོང་དང་འདི་འདྲའི་ཆེ་ཆུང་ག་འདྲ་ར་ཅིག་ཕན་ཐོགས་ཡོང་གི་ཡོད་པའི་ནང་ལ། ལགས་འོང་། ད་ལྟ་ངས་འདུག་ལོ་དང་པོ་ནས་བྱས་བྱས་ནས་འདི་ལས་འགུལ་འདི་བུ་དེ་ལ་མཉམ་ཞུགས་བྱས་བསྡད་ཡིན་དུས་ཙམ་པ། ང་ཚོ་གཞོན་སྐྱེས་ཨ་རི་ནང་ལོགས་ལ་སྐྱེས་པའི་གཞོན་སྐྱེས་དེ་ཚོ་སྤྱི་ཡོངས་ནས་འདི་ང་རང་ཚོ་དངོས་གནས་སྤོབས་པ་བྱེད་དགོས་ཡ་རེད་ཅིག་ལ་ཐུགས་ཁུར་མང་པོ་བཞེས་ཡོང་གི་འདུག་ཡིན་ནའང་ང་ཚོ་ལོ་16 17 18་བྱེད་ཀྱོག་གི་ཨ་ནི་ད་ན་གཞོན་ད་ནི་རབ་ཅིག་ཡིན་ན་ཕལ་ཆེར་20་རྩ་གྲངས་ཅིག་སླེབས་ཡོད་རྒྱུ་རེད། ཡིན་ནའི་ཁོ་རང་ཚོ་འདི་གའི་འདི་དམིགས་བསལ་གྱི་སྦྱོང་བརྡར་བྱས། འདི་ཚོ་ཀློག་ཡ་ཡིག་ཆ་སྤྲད་པ་འདི་ཚོ་ཚང་མ་ལོ་ཀློག་ཁོ་རང་ཚོ་བཤད་ཡ་འདི་ཚོ་སྦྱོང་བརྡར་བྱས། ཨ་ནི་དེ་ཕེབས་དུས་ཙམ་པ་མང་པོ་ཡང་སོ་སོ་བོད་པ་ཡིན་པའི་གི་གནས་ཚུལ་ཤེས་ཀྱི་ཡོད་རེད། ཡིན་ནའི་སྐད་ཆ་བཤད་ཡ་གང་དེ་ལ་འདི་འདྲས་ཀྱི་ཕྱིན་ཆད་བོད་དོན་སྒང་ལ་རྒྱབ་སྐྱོར་བྱེད་འདི་བྱེད་རོགས་བྱེད་ཉམས་མྱོང་ཞེ་དྲག་མེད་དུས་ཙམ་པ་དེ་ཡོང་བྱས་ནས་ཨ་ནི་འདི་ཚོ་ཚང་མ་བཤད་དགོས། ཨ་ནི་འགན་ཅིག་སླེབས་ཡོང་དུས་ཙམ་པ་ཨ་ནི་རང་བཞིན་གྱི་འདི་བུ་དེ་ལ་ཨ་ནི་འདི་ག་རེ་རེད་འདི་ག་རེ་རེད་བྱེད་དུས་ཙམ་པ་ཁོ་རང་ཚོ་ཞེ་དྲག་ཡག་ག་གནས་ཚུལ་མགོ་ཚོས་ཡ་ཆགས་ཀྱི་འདུག་ཨ། འདི་དང་མཉམ་དུ་ཁོ་རང་ཚོ་ལས་ཁུངས་འདི་ཚོའི་ནང་ལོགས་བཅར་དུས་ཙམ་པ་ཡང་སོ་སོ་གཞོན་པ་གཅིག་པོ་མིན་པ་རྒན་པ་འདྲ་མི་འདྲ་མཉམ་དུ་ཡོད་དུས་ཙམ་པ་ཨ་ནི་ཡང་རྒན་པ་འདི་ཚོའི་གི་ལོ་རྒྱུས་འདི་ཚོ་ཁོ་རང་ཚོ་ལ་ཚུར་གོ་ཡོང་དུས་ཙམ་པ་འདི་གི་བག་ཆགས་ད་དཔེར་ན་མཉམ་དུ་ཕེབས་མཁན་གྲངས་ལ་ཆབ་སྲིད་བཙོན་པ་ཟུར་པ་དེ་འདྲ་ཡོང་སྲིད་ཀྱི་ཡོད་རྒྱུ་རེད། གཞུང་ཞབས་ནང་ཉུང་ཉེན་གྱི་མི་སྣ་ཡོང་སྲིད་ཀྱི་ཡོད་རྒྱུ་རེད། འདྲ་མི་འདྲ་ད་དུང་ཡང་ཁ་ཤས་ཨ་ནི་ཕྱི་རྒྱལ་མི་སྣ་བོད་པ་མིན་པ་དེ་འདྲས་ཁོ་རང་ཚོ་བོད་དོན་རྒྱབ་སྐྱོར་བྱེད་ག་ཡོང་མཁན་ཨ་ནི་ཁོ་རང་ཚོ་གི་ཁོ་རང་ཚོ་ལ་ག་རེ་བྱས་ནས་ཡོང་གི་ཡོད་མེད། ཁོ་རང་ཚོ་ལ་བོད་དོན་འདི་གལ་ཆེན་པོ་ག་རེ་ཡིན་པ་དེ་ཚོ་ཁོ་རང་ཚོས་ངོ་སྤྲོད་བྱས་པ་དེ་ཚོ་མཉམ་དུ་ལ་ཡོད་པོ་དེ་གོ་བསྡད་དུས་ཙམ་པ་དངོས་གནས་ཁོ་རང་ཚོས་ཅིག་ཨོ་བསམ་བསམ་ལ་ཅིག་གནས་ཚུལ་ཕྱོགས་ག་བ་ག་ས་ནས་ཨ་ནི་བོད་པའི་གནས་ཚུལ་དེ་ག་འདྲས་འགྲེལ་བཤད་རྒྱབ་ཀྱི་ཡོད་མེད་དེ་ཚོ་གོ་ཡོང་དུས་ཙམ་པ་ཡང་ཁོ་རང་ཚོ་ལ་བག་ཆགས་ཅིག་ཏན་ཏན་ཡོང་གི་འདུག་བསམ་གྱི་འདུག་ངས་ཅིག་ཡང་བསྐྱར་ཡང་བསྐྱར་ཕེབས་མཁན་མང་པོ་ཡོང་གི་འདུག་ཨ་ནི་ད་ག་ནང་བཞིན་ཨ་ནི་ཁོ་རང་ཚོ་ནང་ཁུལ་ལ་ད་ལོ་ར་ཅིག་ན་གཞོན་པ་དེ་འདྲའི་ཁག་ད་ཁ་སང་རང་ང་ནིའུ་ཇར་སི་མངའ་སྡེ་དེ་ནས་ཅིག་ཞལ་པར་གནང་གི་འདུག་ང་ར་ཡོང་ཡ་ཐོ་བརྒྱབ་ཚར་ཡིན། ཡིན་ནའི་ངའི་བུ་གིས་ཁོ་རང་ཚོ་གྲོགས་པོ་དེ་འདྲའི་རྩ་ནས་གོ་ཤག་ཨ་ནི་འདི་ཨ་ནི་ཡོང་འདོད་ཞུ་བྱེད་ཀྱི་འདུག་ཁྲིད་ཡོང་ན་འགྲིག་གི་རེད་པས། ཨ་ནི་ཐོ་བརྒྱབ་ཡ་དུས་ཚོད་ཡོལ་ཚར་སོང་། ཡིན་ནའི་ཨ་ནི་བུ་ཨ་ནི་ལོ་17་ཡིན། ཡིན་ནའི་ཁོ་རང་གིས་ཚུར་པཱ་ལགས་ང་ཡོང་དགོས་ཡོད། ང་ཁྲིད་རོགས་གྱིས་ལབ་ཀྱི་འདུག་ཁྲིད་ཡོང་ན་འགྲིག་གི་རེད་པས་འདུག་ཁོ་རང་ཚུར་གསུང་གི་འདུག་སོ་ཁོ་རང་ཚོ་ནང་ཁུལ་གྱི་ཉམས་མྱོང་འདི་ཅིག་ཕན་ཐོགས་པོ་རེད་ཅིག་མཐོང་བྱས་ཨ་ནི་ཁོ་རང་ཚོ་གཞོན་སྐྱེས་ཚོ་ཡར་མར་གཅིག་གཅིག་ལ་འདུག་བྱས་བྱས་ནས་ཨ་ནི་བཤད་བྱས་ནས་ཨ་ནི་ཡོང་དུས་ཙམ་པ་ཡང་ཁོ་རང་འདི་གི་བག་ཆགས་ཅིག་ཡོང་གི་ཡོད་པ་ཅིག་མངོན་གསལ་དོད་པོ་རེད་བསམ་གྱི་འདུག་ལགས། ལགས་ལགས། མཐའ་མ་དེ་བཀའ་འདྲི་ཞུ་ཡ་ལ་བསྟན་ཆོས་ལགས་ཅིག་གིས་ན་བོད་དོན་ཞུ་གཏུག་གི་ལས་འགུལ་འདི་ནང་ལ་མཉམ་ཞུགས་གནང་ཡ་ཆེད་དུ་ལ་ཨ་ནི་ཅིག་ཡང་གཞོན་སྐྱེས་ཕན་འདོད་ཡོད་མཁན་མང་པོ་ཡོང་གི་ཡོད་རེད། བྱས་ཙང་ཁོ་རང་ཚོ་ཅིག་ཡང་ལོ་ཚད་ར་འབྱོར་བའི་ཅིག་ལོ་འདི་ནས་ཡན་འདབ་མ་གཏོགས་ཕེབས་ཆོག་གི་མ་རེད་ཟེར་ཅིག་ལོ་ཚད་ར་ཅིག་ཡོད་པ་ཡིན་ན་ག་འདྲ་ཡིན་ན་ལགས། དམིགས་བསལ་ལོ་ཚད་དེ་འདྲས་ང་ཚོས་འདི་ཡོད་མ་རེད། ཡིན་ནའི་ང་ཚོ་ག་རེ་ཞུ་གི་ཡོད་ཟེར་ན་ཕལ་ཆེར་མཐོ་རིམ་འཛིན་གྲྭ་10་པ་11་12་ཀྱི་གནས་ཚད་ནང་ལོགས་ལ་ཡོད་ན། ལོ་16་ནས་ཡར་ཡིན་ན་ཨ་ནི་དེ་འཕེལ་དུས་ཙམ་པ་ཕན་ཐོགས་ཡོང་མི་ངེས་ཀྱི་བཤད་ཡ་དང་དེ་ཚོ་ཚང་མ་བྱས་ཉམས་མྱོང་བསགས་ཨ་ནི་བག་ཆགས་ཡོང་ཡ་ལ་དགུང་ལོ་16་ནས་ཡར་ཕེབས་ན་ཡག་པོ་འདུག་ཅེས་བྱས་འདུག་ང་ཚོས་ཞུ་གི་ཡོད། ཡིན་ནའི་ཡང་ཁག་ཁ་ཤས་ཕེབས་མཁན་ཡོད་ན་ཡང་སོ་སོ་སོའི་གི་གནས་སྟངས་དེ་མ་འདྲ་མ་འདྲ་ཡོང་གི་རེད་བ། ལགས་རེད། ཁ་ཤས་ཡང་ལོ་ཆུང་བ་ནས་དོ་སྣང་བྱས་ཡོང་མཁན་ཡོད་རེད། ཁ་ཤས་ཡང་མི་འདྲ་ཡོང་དུས་ཙམ་པ་འདུག་སྤྱི་ཡོངས་འདྲ་པོ་བཞག་མ་གཏོགས་ཡང་ལོ་ཚད་འདི་ནས་ཕེབས་ཆོག་མ་རེད། འདི་ནས་ཕེབས་ཡོད་རེད། འདི་འདྲའི་གང་ཡང་ཡོད་མ་རེད། ལོ་ཚད་དམའ་ས་ཡོད་མ་རེད། མཐོ་ས་ཡོད་མ་རེད། དགུང་ལོ་80་ཙ་ཙ་ནང་ལོགས་ལ་རྟག་པར་ཞུ་གཏུག་བྱས་ནས་ཕེབས་མཁན་ང་ཚོ་ད་ལྟ་ཡོད་རེད། ཕི་ལ་ཌེལ་ཕི་ཡ་གཡས་གཡོན་དེ་ཁོང་ཞུ་ལོ་ལྟར་རེ་བཞིན་མ་ཆད་པ་ཨ་ནི་ཞུ་གཏུག་གནང་ག་ཕེབས་ཀྱི་རེད། འདི་གལ་ཆེན་པོ་འདུག་བྱས་བྱས་ནས་ཨ་ནི་ཞུ་གཏུག་ཕེབས་དུས་ཙམ་པ་ཡང་དེ་འདུག་བྱས་བྱས་ནས་ཚོགས་འདུ་གཅིག་ལ་ཕྱིན་ཕར་ཕྱིན་ཚུར་ཕྱིན་ཡང་གཅིག་སྤྲོ་འཆམ་འདྲ་པོ་བྱས་ནས་ཡོང་པ་ནང་བཞིན་ཡོད་མ་རེད། ང་ཚོས་ལས་འགུལ་དུས་ཚོད་བཟོས་བྱས་ནས་ཞོགས་ཀས་ཆུ་ཚོད་8་པ་དེ་ལས་ཁུངས་ལ་འཛོམས། ཨ་ནི་8་པ་ནས་ཨ་ནི་ཆུ་ཚོད་དགོང་དག་ཕར་ལས་ཁུངས་གྲོལ་གྲོལ་བར་དུ་ཨ་ནི་ཉི་མ་གང་ཚང་གི་མི་རེ་རེ་ལ་ཨ་ནི་ཁྱེད་ཚོ་འདུག་འདུག་འགྲོ་དགོས་རེད་ད་ལག་པ་འདི་ཅིག་སྤྲད་ཀྱི་རེད། འགྲོ་ཡ་ཅིག་འདི་སྤྲད་བྱས་ནས་ཉི་མ་གང་ཚང་གོམ་པ་རྒྱབ་རྒྱབ་པ་རེ་བསྡད་ཡོད་རེད། མང་ཆེ་ཞིག་ཉིན་གུང་གསོལ་ཚིགས་མཆོད་ཡ་ཡོད་ལ་མེད་ལ་བྱས་བྱས་ནས་ཨ་ནི་ལས་ཁུངས་འདྲ་མ་འདྲ་ལ་ཕེབས་བྱས་ནས་ཨ་ནི་བཀའ་མོལ་གནང་ཡང་ཕར་གཞན་པ་ཅིག་ལ་ཕྱིན་ཡང་འདུག་བྱས་ཨ་ནི་ད་བྲེལ་བ་ཀོག་ཀོག་རེ་ཆགས་རེད། ཁ་ཤས་ཧང་གོ་ཏིང་ཀ་ཚོགས་གཙོ་རྣམས་ཕེབས་མཁན་དེ་ཚོ་མང་པོ་རྐང་པ་ཆུ་སྒང་ཐོན་ཡག་གི་གནས་ཚུལ་ཆགས་ཀྱི་འདུག་བྱས་ཙང་ང་ཚོས་ཞབས་ཕྱག་བདེ་པོ་བསྣམས་བྱས་ནས་ཕེབས་རོགས་གནང་ཞུ་གི་ཡོད་ད་པ་ལགས། ལགས་ལགས་ཐུགས་རྗེ་གནང་ཞུ་གི་ཡིན། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཨ་ནི་བོད་མིའི་ནུས་སྟོབས་གོང་འཕེལ་དང་ཨ་ནི་རྒྱ་རིགས་འབྲེལ་མཐུད་ལས་འཆར་གྱི་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས་ང་ཚོའི་དེ་རིང་གི་གཏམ་གླེང་གི་ལེ་ཚན་ནང་ཕེབས་པར་ཐུགས་རྗེ་གནང་ཞུ་གི་ཡིན་ལགས། ཡིན་དེ་ཡིན། ཐུགས་རྗེ་གནང་ཚང་ལགས། རྣམ་པ་ཚོས་གསན་བཞིན་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དེ་རིང་གི་གཏམ་གླེང་གི་ལེ་ཚན་དེ་རེད། དེ་ནས་ཡང་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ལ་རྟེན་གཞི་བྱས་པའི་སློབ་ཕྲུག་གི་བོད་རང་བཙན་ལས་འགུལ་ཚོགས་པའི་འགན་འཛིན་རྡོ་རྗེ་ཚེ་བརྟན་ལགས་དེ་རིང་གི་ང་ཚོའི་གཏམ་གླེང་ལེ་ཚན་ནང་ལ་ཕེབས་ཡོད། རྡོ་རྗེ་ཚེ་བརྟན་ལགས་ང་ཚོའི་གཏམ་གླེང་གི་ལེ་ཚན་ནང་ལ་ཕེབས་པར་ཐུགས་རྗེ་གནང་། ཨ་ནི་བཀྲ་ཤིས་བདེ་ལེགས། ལགས་འོང་། བཀྲ་ཤིས་བདེ་ལེགས། རྡོ་རྗེ་ཚེ་བརྟན་ལགས་གཅིག་གིས་ད་སློབ་ཕྲུག་གི་བོད་རང་བཙན་ལས་འགུལ་ཚོགས་པའི་ངོས་ནས་ཨ་ནི་ཕྱི་ཟླ་3་པའི་གི་ཚེས་7་ཉིན་ཀ་ལ་དབྱིན་ཇིའི་རྒྱལ་ས་ལོན་ཌོན་ནང་ལ་ཨ་ནི་གཅིག་གིས་ད་བོད་དོན་ཞུ་གཏུག་གི་ལས་འགུལ་ཅིག་སྤེལ་གནང་གི་ཡོད་པ་ད་འདི་སྤེལ་དགོས་ཡ་དམིགས་ཡུལ་གཙོ་བོ་ག་རེ་ཡིན་པ་ཡིན་ན་ལགས། ལགས་འོང་། ད་ད་ལྟ་ང་ཚོ་ཞུ་གཏུག་གི་ལས་འགུལ་འདི་ད་འཛམ་བུ་གླིང་ཡོངས་ལ་ཨ་ནི་འདུག་སེ་ཅིག་སྤེལ་བྱས་ད་ལོ་མང་པོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་UK་ནང་ལོགས་ལ་ད་དབྱིན་ཇིའི་གི་ལུང་པ་འདི་ཁོ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ལ་ང་ཚོས་ལོ་ལྟར་རེ་བཞིན་ནི་ཞུ་གཏུག་གི་ལས་འགུལ་སྤེལ་བྱས་ད་ཕལ་ཆེར་ལོ་10་ལྷག་ཆགས་བསྡད་ཀྱི་ཡོད་རེད། ད་ལན་དབྱིན་ཡུལ་ལ་ང་ཚོ་ཞུ་གཏུག་ལས་འགུལ་འདི་ཨ་ནི་ཕྱི་ཟླ་3་པའི་ཚེས་7་ལ་ད་ལས་འགུལ་སྤེལ་མཁན་ད་ལྟ་ཕ་གིའི་མཉམ་དུ་ད་ཚོགས་པ་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་ཡོད་རེད། དེ་ནང་བཞིན་Tibet Society་བྱས། Free Tibet་བྱས། དེ་ནང་བཞིན་སློབ་ཕྲུག་ཚོགས་པ་ཐུན་མོང་གི་ངོས་ནས་ད་ལོ་ལྟར་རེ་བཞིན་ཞུ་གཏུག་ལས་འགུལ་སྤེལ་གྱི་ཡོད་རེད། ད་འདི་དམིགས་ཡུལ་གཙོ་བོ་འདི་ཨ་ནི་ལས་འགུལ་འདིའི་བརྒྱུད་ནས་ཨ་ནི་དབྱིན་ཡུལ་གྱི་ད་ལྟ་གྲོས་ཚོགས་འཐུས་མི་ཨ་ནི་དཔོན་རིགས་ཁག་ལ་ཐད་ཀར་བཅར་བྱས་ཨ་ནི་བོད་དོན་གྱི་ཨ་ནི་ཅིག་ཐོག་ལ་ཨ་ནི་ང་ཚོའི་གི་ད་ཅིག་དཀའ་ངལ་འཕྲད་ཀྱི་ཡོད་པ་འདི་ཁོ་རང་ཚོ་ལ་ཞུ་གཏུག་བྱེད་པའི་ཐོག་ནས་ང་ཚོ་འབོད་སྐུལ་ཞུ་གི་ཡོད་རེད། ད་ལན་ང་ཚོ་ཞུ་གཏུག་གི་ལས་འགུལ་ནང་ལོགས་ལ་དགོས་འདུན་གཙོ་བོ་གཉིས་བཏོན་ཡོད་རེད། ད་གཅིག་འདི་ད་ལྟ་བོད་ཀྱི་ད་ལྟའི་གི་ཛ་དྲག་གི་གནས་སྟངས་ཨ་ནི་འགྲོ་བ་མིའི་ཐོབ་ཐང་དཀའ་ངལ་འཕྲད་ཀྱི་ཡོད་ཙང་ཨ་ནི་ཛ་དྲག་གི་ཐོག་ནས་ཨ་ནི་རྟོག་ཞིབ་རང་དབང་ཅན་གྱི་རྟོག་ཞིབ་ཚོགས་ཆུང་མཉམ་འབྲེལ་རྒྱལ་ཚོགས་ཐོག་ནས་ཨ་ནི་འདུག་སེ་ཅིག་ངེས་པར་དུ་བཏང་དགོས་ཀྱི་འདུག་འདི་ལ་ཨ་ནི་དབྱིན་ཡུལ་གཞུང་གིས་རྒྱབ་སྐྱོར་ཞུ་དགོས་ཀྱི་འདུག་དེ་དང་མཉམ་དུ་ཨ་ནི་ཆབ་སྲིད་བཙོན་པ་ད་ལྟ་གློད་གྲོལ་ཡོང་ཐབས་ཆེད་དུ་ཨ་ནི་ང་ཚོ་གིས་འདུག་སེ་ཅིག་ཞུ་གཏུག་བྱེད་ཀྱི་ཡོད་རེད་ལགས། ལགས་སོ། ཨ་ནི་ཅིག་ད་ལྟ་བོད་ནང་གི་ད་ཅིག་གི་ཛ་དྲག་གི་གནས་སྟངས་དེ་ཚོ་རྟོག་ཞིབ་ཆེད་དུ་ལ་ཅིག་གི་ད་རྟོག་ཞིབ་ཚོགས་ཆུང་ཅིག་བཏང་ཡས་ཐོག་ལ་རྒྱབ་སྐྱོར་གནང་རོགས་གནང་ཟེར་འབོད་སྐུལ་ཞུས་དུས་ཙམ་པ་ཨ་ནི་འདིའི་འབོད་སྐུལ་ཞུ་ས་དེ་ཅིག་དབྱིན་ཇིའི་གི་གྲོས་ཚོགས་གོང་འོག་ཚང་མར་ཞུས་གནང་གི་ཡོད་ན་ག་འདྲ་ཡིན་ན་ལགས། ལགས་འོང་། ད་གྲོས་ཚོགས་འཐུས་མི་ལ་ང་ཚོའི་གི་ཞུ་གཏུག་གི་ལས་འགུལ་འདི་ད་ཁ་སང་ཁྱབ་བསྒྲགས་བྱས་བྱས་ད་ང་ཚོ་བོད་རང་བཙན་སློབ་ཕྲུག་ཚོགས་པ་ཚོགས་མི་རེད། དེ་ག་ནང་བཞིན་ཕ་གི་ལ་ཡོད་མཁན་ད་རྒྱབ་སྐྱོར་བ་ཨ་ནི་དབྱིན་ཡུལ་ནང་ལོགས་ལ་བོད་དོན་ལ་ཨ་ནི་ཤ་ཚ་བྱེད་མཁན་རྒྱབ་སྐྱོར་བ་མང་པོ་ཞེ་པོ་ཅིག་ཡོད་རེད། ད་ཚོགས་པ་ཁག་ཁོ་རང་ཚོའི་གི་ཚོགས་མི་རེད། ད་ཁོ་རང་ཚོ་ཚང་མ་ལ་ང་ཚོའི་གི་ཨ་ནི་འབོད་སྐུལ་ཞུས་བྱས་ཨ་ནི་སོ་སོ་གི་ཨ་ནི་ས་གནས་ལ་གི་ད་འབྲེལ་བ་ཡོད་པའི་སོ་སོ་གྲོས་ཚོགས་འཐུས་མི་ལ་ཡི་གེ་བཏང་བྱས་ཨ་ནི་ད་ལྟ་ཕྱི་ཟླ་3་པའི་ཚེས་7་ལ་ཨ་ནི་ཁོ་རང་ཚོ་ཐུག་ཡག་གི་ཨ་ནི་ཅིག་འདུག་སེ་ད་དུས་ཚོད་བཟོ་ཡས་འབྱོར་བ་དེ་སོ་སོ་སྒེར་ངོས་ནས་འདུག་སེ་བཟོ་རོགས་གནང་ང་ཚོ་ཁྱབ་བསྒྲགས་བཏང་ཡོད་རེད། དེ་གཞིར་བཟུང་ཨ་ནི་ཅིག་ད་ཁ་ཤས་དཔོན་རིགས་ཁ་ཤས་ང་ཚོ་ད་ཁོ་རྒྱལ་ས་རང་ལ་འདུག་སེ་ཐུག་ཐུབ་ཡས་ད་ད་ལྟ་ཨ་ནི་ད་དབྱིན་ཡུལ་གྱི་ད་ལྟ་གཞུང་ད་ཡོད་ས་ད་ལྟ་Westminster་ཁོ་རང་གི་ད་ཕ་གི་ལས་ཁུངས་གཙོ་བོ་ལ་ང་ཚོ་ད་འདི་ཅིག་བཅར་ཡས་ཀྱི་གོ་སྐབས་ཅིག་བསྐྲུན་གྱི་ཡོད་རེད། དེ་ནང་བཞིན་ད་ ཁོ་ཡང་མང་པོ་ཅིག་ད་ཕྱོགས་མཐའ་ཁག་མང་པོ་ཞེ་པོ་ཅིག་ལ་ད་ས་གནས་མང་པོ་ཞེ་པོ་ཅིག་ལ་ཡོད་ཙང་ཁོ་རང་ཚོའི་ངོས་ནས་སོ་སོའི་ས་གནས་ལ་འཐུས་མི་ལ་ཡི་གེ་བཏང་བྱས་ཡང་ས་གནས་རང་ལ་གྲོས་ཚོགས་འཐུས་མི་ཐུག་ཡ་ད་དེ་འདྲའི་གི་ད་གཙོ་བོ་དམིགས་ཡུལ་རེད། དེ་ཡིན་དུས་ད་གྲོས་ཚོགས་འཐུས་མི་བརྒྱུད་ནས་ད་ཁོ་ཐུག་བྱས་ཨ་ནི་དབྱིན་ཡུལ་གྱི་གཞུང་ལ་ཨ་ནི་ང་ཚོ་གི་ཅིག་བོད་དོན་ཆེད་དུ་ད་ལྟ་གོང་དུ་ཨ་ནི་ང་ཚོ་གི་འབོད་སྐུལ་ཞུས་པ་གཞིར་བཟུང་ཨ་ནི་ཅིག་ཕྱག་ལས་གནང་རོགས་གནང་ཟེར་ང་ཚོ་གི་ཆེད་དུ་སྔོན་དུ་སྒྲུབ་རོགས་གནང་ཟེར་འབོད་སྐུལ་ཞུ་གི་ཡོད་ལགས། ལགས་སོ། རྡོ་རྗེ་ཚེ་བརྟན་ལགས་ཅིག་གིས་ད་ལྟ་ཅིག་ད་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ལ་ཨ་ནི་ཕྱི་ཟླ་3་པའི་ཚེས་4་ནས་བྱས་ནས་ཉི་མ་ཁ་ཤས་རིང་ག་ལ་ཨ་ནི་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་ཡོངས་ལ་ཨ་ནི་བོད་དོན་ཞུ་གཏུག་གི་ལས་འགུལ་འདུག་སྤེལ་གནང་གི་ཡོད་པ་འདྲ། བྱས་ཙང་ཅིག་ཕ་གིའི་ད་ལྟ་རྒྱལ་ས་ལོན་ཌོན་ནང་ལ་ཅིག་ད་ལྟ་ཞུ་གཏུག་ལས་འགུལ་སྤེལ་བའི་སྐབས་ལ་ཅིག་མཉམ་ཞུགས་གནང་མཁན་གྱི་བོད་མི་ག་ཚོད་ཙམ་ཡོད་པ་ཡིན་ན་ལགས། ལགས། ད་འདི་ལོ་ལྟར་རེ་བཞིན་སྐབས་རེ་སྐབས་རེ་ཁྱད་པར་འགྲོ་གི་འདུག་བ་ལགས། སྐབས་རེ་མང་རེ་ཆགས་ཡ་དང་སྐབས་རེ་ཉུང་རེ་ཆགས་ཡ། ད་ད་ལྟའི་ཆ་ལ་ང་ཚོ་ཁྱབ་བསྒྲགས་ཞུས་བྱས་ང་ཚོའི་ཚོད་དཔག་ཞུ་ཡ་ལ་ད་རེ་བ་ཞུ་ཡ་ལ་40 50་ལྷག་ཅིག་སླེབས་ཐུབ་ཡ་གི་འདུག་ཅིག་རེ་བ་ཞུ་གི་ཡོད་རེད། ད་དེ་སྔ་ཡང་སྐབས་རེ་ཡང་མི་100་སླེབས་ཡ་དེ་འདྲའི་སྔོན་མ་བྱུང་བཞག་འདུག་ཟེར་ངེད་ཀྱིས་ད་འབྲེལ་བ་ཞུ་སྐབས་སུ་རེད་བ། དེ་ནང་བཞིན་ད་སྐབས་རེ་ད་གནས་སྟངས་ལ་དཔག་པའི་འདུག་ཆགས་བསྡད་ཀྱི་འདུག་ཡིན་ན་ཡང་ད་ང་ཚོའི་གི་གཙོ་བོ་ཕ་གི་ལ་ས་གནས་ད་ཡང་ཁ་ཤས་ཀྱིས་སོ་སོ་ས་གནས་རང་ལ་ཕར་ཡང་ཞུ་བྱས་འདུག་ཅིག་ཕ་གིའི་རྒྱལ་ས་ལོན་ཌོན་ལ་ཅིག་ཕེབས་མ་དགོས་ཐོག་ནས་ཡང་ས་གནས་རང་ལ་གྲོས་ཚོགས་འཐུས་མི་ཁོ་རང་ཚོ་ད་གཙོ་གལ་ཆེ་ཤོས་དེ་གྲོས་ཚོགས་འཐུས་མི་ཁོ་རང་ཚོ་གི་དུས་ཚོད་དང་ས་གནས་ལ་སྟབས་བསྟུན་བྱས་ཨ་ནི་ང་ཚོས་ཀྱི་འདུག་ཞུ་གཏུག་བྱེད་ཡ་གི་འདུག་འབད་བརྩོན་ཞུ་གི་ཡོད་ལགས། ལགས་སོ། ད་ཁོ་རང་ཚོས་ཞུ་གཏུག་གནང་ག་མ་ཕེབས་པའི་གོང་ལ་ཅིག་ཡང་རྣམ་པ་ཚོ་གིས་ཅིག་གི་ཟབ་སྦྱོང་གནང་ཡ་དང་ཨ་ནི་ཞུ་གཏུག་ཞུས་པའི་སྐབས་ལ་བཀའ་མོལ་འདི་འདྲས་གནང་དགོས་རེད། འདི་འདྲས་བཤད་དགོས་རེད་ཟེར་བ་ཅིག་གི་སློབ་སྟོན་གནང་ཡ་དང་འདི་འདྲས་ཀྱི་ཅིག་གི་ཡང་ད་ཨོ་རི་ཡེན་ཊེ་ཤན་འདྲ་པོ་འདི་འདྲས་གནང་དགོས་ན་ག་འདྲས་ཡིན་ན་ལགས། ལགས་འོང་། ད་ང་ཚོའི་ངོས་ནས་ད་ལྟ་ང་ཚོ་ད་སློབ་ཕྲུག་ཚོགས་པ་གི་ཡན་ལག་གི་ད་ཕ་གི་མང་ཆེ་བ་མཐོ་སློབ་ཁག་གི་སློབ་ཕྲུག་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། ཁོ་རང་ཚོ་ལ་ང་ཚོས་ཀྱི་ད་དུས་རྒྱུན་དུ་ནས་ང་ཚོ་སྦྱོང་བརྡར་སྤྲད་དགོས་རེད། ཉེ་ཆར་ང་ཚོ་ད་ཟླ་བ་གཅིག་གོང་ལ་ང་ཚོའི་གི་ལས་འགུལ་འགན་འཛིན་ཕ་གི་ཨ་ནི་དབྱིན་ཡུལ་ལ་ཕར་བཅར་བྱས་ཕ་གི་ང་ཚོ་ད་ལྟ་ཨ་ནི་ཉི་མ་གཉིས་ཀྱི་ཟབ་སྦྱོང་ཅིག་ང་ཚོ་འདུག་སྤྲད་པ་རེད། འདིའི་ཟབ་སྦྱོང་ནང་ལོགས་ལ་ད་གལ་ཆེ་ཤོས་གཅིག་གི་ལས་འགུལ་སྤེལ་སྟངས་དང་ཨ་ནི་གཞོན་སྐྱེས་ཀྱི་འགན་ཁུར་འཁྱེར་སྟངས། ཨ་ནི་དམིགས་ཡུལ་དེ་ང་ཚོའི་གི་བོད་པ་ཙམ་མ་ཡིན་པ་ཕྱི་རྒྱལ་གཞོན་སྐྱེས་གང་མང་མང་བསྡུ་རུབ་བྱེད་ཡ་རེད། ཨ་ནི་འདི་ནང་ལོགས་ལ་ད་དམིགས་བསལ་དཔོན་རིགས་ཁག་ལ་ཐུག་པ་སྐབས་སུ་ལ་ཞུ་གཏུག་བྱེད་ཡ་དང་དེ་འདྲས་ཀྱི་ཨ་ནི་ཟབ་སྦྱོང་དང་དུ་སྤྲད་དང་སྤྲད་བཞིན་པ་རེད། ད་ད་ལྟའི་ཆ་ལ་དབྱིན་ཡུལ་ནང་ལོགས་ལ་འགན་འཁྱེར་མཁན་དེ་གཙོ་བོ་དེ་ད་ད་ལྟའི་གོང་དུ་ངས་ཞུས་པ་ནང་བཞིན་ཚོགས་པ་ཁག་བཞི་ཆགས་བསྡད་ཀྱི་ཡོད་རེད། དེ་ང་ཚོའི་སློབ་ཕྲུག་ཚོགས་པ་གི་ས་གནས་ཀྱི་ཚོགས་མི་སློབ་ཕྲུག་ཁག་དེ་འདྲ་ཡོད་རེད། འདི་ནས་མ་ང་ཚོའི་འབྲེལ་ཡོད་ལས་བྱེད་ཀྱིས་ཨ་ནི་ད་ཟླ་བ་ཁ་ཤས་ཤིག་གོང་ནས་དུ་འབྲེལ་བ་ཞུས་དང་ཞུ་བཞིན་པ་རེད། དེ་འདྲའི་གི་ད་ང་ཚོ་ཅིག་ནམ་རྒྱུན་ནས་ཅིག་ཡང་གྲོས་ཚོགས་འཐུས་མི་ཐུག་པ་སྐབས་སུ་ལ་ད་གལ་ཆེ་ཤོས་དེ་ང་ཚོ་གི་ཡིག་ཆ་གྲ་སྒྲིག་བྱེད་ཡ་དེ་ད་ང་ཚོ་ག་ལ་གང་འཚམ་གྲ་སྒྲིག་གྲུབ་ཚར་བ་རེད། འདིའི་གི་ཨ་ནི་ཡིག་ཆ་དེ་ཁོ་རང་ཚོ་ཕུལ་ཡ་དང་འདི་མཉམ་དུ་ལ་དེ་བཀའ་མོལ་གནང་སྟངས་ཐོག་ལ་དུ་ང་ཚོ་ནམ་རྒྱུན་སྐད་ཆ་ཡོང་བསྡད་ཀྱི་ཡོད་རེད། ལགས་སོ། ད་ལྟ་ཅིག་གི་སློབ་ཕྲུག་གི་བོད་རང་བཙན་ལས་འགུལ་ཚོགས་པ་རེད། ད་ཅིག་ཨིང་ལན་ནང་ཡོད་པའི་ཅིག་བོད་དོན་རྒྱབ་སྐྱོར་ཚོགས་པ་དང་ཐོག་ནས་ཅིག་ཐུན་མོང་གི་ཐོག་ནས་ཨ་ནི་བོད་དོན་ཞུ་གཏུག་གི་ལས་འགུལ་འདི་སྤེལ་ནས་ད་ལོ་10་ཙམ་འགྲོ་གི་ཡོད་ཙང་ཨ་ནི་རྡོ་ཚེ་བརྟན་ལགས་དགོངས་པ་བྱས་པ་ཡིན་ན་ཅིག་འདས་པའི་ལོ་10་ཙམ་ནང་ཅིག་ལས་འགུལ་མང་པོ་ཅིག་ཞུ་གཏུག་གི་ལས་འགུལ་སྤེལ་སྐྱོད་དང་ཚོ་ལ་ཨ་ནི་འབྲས་བུ་རེད་ལབ་དགོས་རེད། ཅིག་གི་ད་བོད་དོན་ཐོག་ལ་ཕན་ཐོགས་ཆེ་ཆུང་ག་འདྲ་འདྲ་བྱུང་ཡོད་པ་ཡིན་ན་ལགས། ལགས། ད་གལ་ཆེ་ཤོས་དེ་ང་རང་ཚོའི་ངོས་ནས་ད་གྲོས་ཚོགས་ནང་ལོགས་ལ་ཡང་ད་གྲོས་ཚོགས་འཐུས་མི་མང་པོ་ཞེ་ཅིག་ད་འགྱུར་བ་འགྲོ་གི་ཡོད་རེད། གསར་པ་སླེབས་ཀྱི་ཡོད་རེད། དེ་ནང་བཞིན་རྒན་རབས་པ་རྫོགས་འགྲོ་རེད། དེ་སྔ་བོད་དོན་ལ་ད་དབྱིན་ལན་ཙམ་མ་ཡིན་པར་ད་རྒྱལ་སྤྱིའི་ནང་ལོགས་ལ་ང་ཚོ་གྲོས་ཚོགས་འཐུས་མི་ད་བོད་ཀྱི་གྲོགས་པོ་མང་པོ་ཞིག་ཆགས་བསྡད་ཡོད་རེད། ཡིན་ནའང་དེ་ཡིན་དུས་ད་ལོ་རེ་རེ་ལ་ང་ཚོ་གི་དེ་ཆེད་མངགས་དུས་ཚོད་བཏོན་བྱས་བཅར་ཡ་དེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཀྱི་འདུག་གཅིག་དེ་ད་ང་ཚོ་བོད་ནང་ལོགས་ད་ལྟའི་གནས་སྟངས་ཛ་དྲག་ག་རེ་ཆགས་བསྡད་ཀྱི་ཡོད་པ་དེ་ཁོ་རང་ཚོ་ལ་ཡང་སྙན་སེང་ཞུ་ཡ་རེད། དེ་ནང་བཞིན་ཨ་ནི་ང་ཚོ་གི་འབྲེལ་བ་དེ་མུ་མཐུད་ནས་ཉར་ཡ་དང་དེ་ནང་བཞིན་ཨ་ནི་ཁོ་རང་ཚོ་ངོས་ནས་སོ་སོ་གི་ད་གྲོས་ཚོགས་འདི་གྲོས་ཚོགས་འཐུས་མི་དེ་སྤྱིར་བཏང་ད་གཞུང་འཛིན་ད་ང་རང་ཚོ་གི་བོད་གཞུང་འདྲ་བོ་ཆ་བཞག་ན་བཀའ་ཤག་རེད། དེ་ནང་བཞིན་གྲོས་ཚོགས་འཐུས་མི་ཆགས་གྲོས་ཚོགས་ཆགས་བསྡད་ཡོད། དེ་ནང་བཞིན་ཁོ་རང་ཚོ་གཞུང་འཛིན་ལ་ཨ་ནི་གྲོས་ཚོགས་འཐུས་མི་ངོས་ནས་ཡང་ཆེད་མངགས་ཕར་གནོན་ཤུགས་སྤྲད་ཡ་རེད་ཞུ་ཡས་ཀྱི་ཨ་ནི་དེ་སྡིངས་ཆ་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་སྔ་ཨ་ནི་ང་ཚོ་གི་ཞུ་གཏུག་བྱས་བྱས་སྐབས་རེ་ད་གྲོས་ཚོགས་འཐུས་མི་ལ་ཞུ་ཡ་རེད། དེ་ནང་བཞིན་ཨ་ནི་ད་ལྟ་ཕྱི་དྲིལ་བློན་ཆེན་ལ་དུ་ད་ལས་ཁུངས་ལ་ཐད་ཀར་ཞུ་ཡས་ཀྱི་དེ་ལས་འགུལ་དེ་འདྲ་སྤེལ་བསྡད་ཀྱི་ཡོད་རེད། ད་ད་ལྟ་སྔས་མ་ཞོགས་ལྗང་ད་ལྟ་ད་ང་ཚོ་ཚང་མ་མཁྱེན་གྱི་རེད། ད་ལྟ་ཆབ་སྲིད་བཙོན་པ་ད་ལྟའི་ཆ་ལ་བཙོན་ཁང་ནང་ལ་དུ་ད་མྱོང་བཞིན་པ་རེད། ཨ་ནི་ཁོ་རང་ཆེད་དུ་ང་ཚོས་ཀྱི་ལས་འགུལ་སྤེལ་བ་སྐབས་ཨ་ནི་དེ་སྔ་ང་ཚོའི་གི་ལས་བྱེད་ཀྱིས་ཨ་ནི་ཕ་གི་དེ་ཞུ་གཏུག་བྱས་པའི་ཐོག་ནས་ཨ་ནི་དབྱིན་ཡུལ་གཞུང་གིས་ཨ་ནི་དུ་ཞོགས་ལྗང་གློད་གྲོལ་དགོས་ཡ་དང་ཞོགས་ལྗང་གི་གནས་སྟངས་དང་བློ་འཚབ་བྱེད་ཡ་གི་དེ་འདྲའི་གི་ཨ་ནི་ཅིག་བསྒྲགས་གཏམ་མར་བསྒྲགས་ཡ་དེ་ཏན་ཏན་ཨ་ནི་རྒྱ་ནག་གཞུང་གིས་དོ་སྣང་བྱེད་དགོས་ཡ་ཅིག་ཆགས་བསྡད་ཡོད། དེ་སོང་ཙང་དེ་འདྲའི་གི་ཞུ་གཏུག་ལས་རིམ་ཐོག་ནས་ཨ་ནི་ང་ཚོས་གི་ཏན་ཏན་ནུས་པ་ཐོན་པ་འདུག་འདུག་དེ་འདྲ་ཡོང་གི་ཡོད་རེད། ད་ད་ལན་གྱི་ང་ཚོའི་གི་ཞུ་གཏུག་གི་ལས་རིམ་འདི་ནང་ལོགས་ལ་ད་གིན་ངས་གོང་དུ་ཞུས་པ་ནང་བཞིན་ད་འབོད་སྐུལ་གཅིག་དེ་བོད་ནང་ལོགས་ལ་རང་དབང་ཅན་གྱི་རྟོག་ཞིབ་ཨ་ནི་འདུག་བཏང་དགོས་ཀྱི་འདུག་བོད་ནང་ལོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་ཞིབ་འཇུག་བྱེད་དགོས་ཀྱི་འདུག་གང་ཡིན་ཟེར་ན་ད་འདིའི་ཐོག་ལ་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཐེངས་མ་རིམ་པ་མང་པོའི་རིང་ལ་ད་རྒྱ་ནག་ལ་འདུག་བོད་ནང་ལོགས་ལ་ཨ་ནི་ཡོང་ཡའི་ཆེད་འགྲོ་ཐུབ་ཡའི་ཆེད་དུ་ཨ་ནི་འབོད་སྐུལ་ཞུ་བ་རེད། ཐེངས་མ་17་ལྷག་ཅིག་ད་འདུག་ཅིག་ད་ལྟ་ཉེ་བའི་ཆར་ལ་ལོ་ ཕལ་ཆེར་བཅུ་གྲངས་ཀྱི་ནང་ལོགས་ལ་འདུག་ཞུས་ཤག་ད་རྒྱ་ནག་གིས་ཁོ་རང་ཚོགས་འདུ་ནང་ལོགས་ལ་སྐབས་རེ་ཁས་ལེན་བྱེད་པ་སྐབས་སུ་ལ་ཡིན་ན་དངོས་སུ་ལག་བསྟར་མ་བྱས་པ་དེ་འདྲས་ཀྱི་གནས་སྟངས་ཆགས་བསྡད་ཀྱི་དེ་སོང་ཙང་ད་ཕ་གིར་ང་ཚོ་དབྱིན་ཡུལ་གྱི་ད་ལྟ་གྲོས་ཚོགས་འཐུས་མི་ལ་ཞུ་བའི་སྐབས་སུ་ལ་དབྱིན་ཡུལ་གཞུང་གི་ཐོག་ནས་ཨ་ནི་ཅིག་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་དེ་འདྲས་ཀྱི་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་ཚན་པའི་གི་ཐོག་ནས་དེ་འདྲས་ཀྱི་ཨ་ནི་འབོད་སྐུལ་ཞུ་ཕྱོགས་དེ་ལ་ཨ་ནི་རྒྱ་ནག་གིས་ངོས་ལེན་བྱེད་དགོས་ཀྱི་ཡོད་ཟེར་གནོན་ཤུགས་སྤྲད་དགོས་པ་དེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་དེ་སོང་ཙང་ད་ལན་ང་ཚོ་གྲོས་ཚོགས་དེ་ད་ཞུ་གཏུག་ལས་རིམ་དེ་དབྱིན་ཡུལ་ནང་ལོགས་བྱེད་ཀྱི་ཡོད་རེད་དེ། དེ་ནང་བཞིན་གཅིག་མཚུངས་ད་ད་ལྟ་ཁྱེད་གསུངས་པ་ནང་བཞིན་ད་ལྟ་ཨ་རིའི་ནང་ལོགས་ལ་ད་དེ་ཞུ་གཏུག་ལས་རིམ་ཅིག་ད་འདུག་ཅིག་ད་ལྟ་གཙོ་བོ་ICT་གཙོས་པའི་ད་ང་ཚོ་ད་ལྟ་སློབ་ཕྲུག་ཚོགས་པ་མཉམ་ཞུགས་བྱེད་ཀྱི་ཡོད་རེད། དེ་ནང་བཞིན་ང་ཚོའི་གི་ངོས་ནས་ད་ང་ཚོའི་ད་ལྟ་ཞུ་གཏུག་ལས་རིམ་དཔེ་བཞག་ན་རྒྱ་གར་ནང་ལོགས་ད་དེ་ག་ནང་བཞིན་ཉི་ཧོང་རེད། དེ་ག་ནང་བཞིན་ཡང་ཡུ་རོབ་ཀྱི་ལུང་པ་ཁག་དེ་འདྲའི་ནང་རིམ་པ་མང་པོ་ཅིག་ནང་ལོགས་ལ་ང་ཚོ་བྱས་བསྡད་འདུག་དེ་འདྲའི་གི་ཨ་ནི་གནོན་ཤུགས་ཆ་ཚང་མའི་གི་འདུག་གནོན་ཤུགས་ཅིག་ད་ལུང་པ་མང་པོ་ཅིག་གི་མཉམ་རུབ་ཀྱི་ཐོག་ནས་གནོན་ཤུགས་ཅིག་ང་ཚོ་བཟོ་ཐུབ་པ་ཡིན་ན་ཏན་ཏན་འདི་གི་ཡང་ཅིག་རྒྱ་ནག་ལ་གནོན་ཤུགས་ཆེ་ཡོང་ཡས་ཅིག་ད་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་དོ་སྣང་ཆེ་ཅིག་ཡོང་ཡས་ཀྱི་དེ་འདྲའི་ང་ཚོས་རེ་བ་ཞུ་གི་ཡོད་ལགས། ལགས་སོ། ཨ་ནི་རྡོ་རྗེ་ཚེ་བརྟན་ལགས་ཅིག་གིས་ད་ལྟ་ད་བོད་དོན་ཞུ་གཏུག་གི་ལས་འགུལ་འདི་སྤེལ་བའི་ཐོག་ནས་ཅིག་ད་གྲོས་ཚོགས་ཀྱི་འཐུས་མི་རེད། ཅིག་ད་རྒྱལ་སྤྱིའི་དབུ་ཁྲིད་རྣམ་པ་ཚོ་ལ་དེ་བོད་ཀྱི་གནད་དོན་ངོ་མ་མཁྱེན་ཡ་དང་འདི་འདྲའི་ཐོག་ལ་བོད་དོན་རྒྱབ་སྐྱོར་ཡོང་ཡ་ཐོག་ལ་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད། ད་ག་ནང་བཞིན་ཅིག་རྡོ་རྗེ་ཚེ་བརྟན་ལགས་དགོངས་པ་བྱས་པ་ན་ཅིག་ཡང་བོད་དོན་ཞུ་གཏུག་གི་ལས་འགུལ་ནང་ལ་མཉམ་ཞུགས་གནང་མཁན་སློབ་ཕྲུག་སོ་སོའི་ཐོག་ལ་ཡིན་པ་ཡིན་ནའི་ཅིག་ཡང་དམིགས་བསལ་ཅིག་གི་བོད་དོན་གོ་རྟོགས་ཡོང་ཡ་དང་འདི་འདྲའི་ཐོག་ལ་ཅིག་ཕན་ཐོགས་ཡོང་གི་ཡོད་རེད་དགོངས་ཀྱི་འདུག་པས་ལགས། ལགས་འོང་། ད་ང་ཚོའི་ངོས་ནས་དེ་སྔ་ཡང་ང་ཚོ་ཞུ་གཏུག་ནང་ལོགས་ལ་ད་ངས་ད་ལྟ་ང་རང་ཚོ་ལས་བྱེད་བརྒྱུད་ནས་ད་འབྲེལ་ཡོད་ལས་བྱེད་ད་ལྟ་ཕ་གིར་ཕྱག་ལས་གནང་གི་ཡོད་ཙང་ཁོ་རང་ཚོ་བརྒྱུད་ནས་འབྲེལ་བ་ཞུ་བའི་སྐབས་སུ་ལ་དམིགས་བསལ་ཨ་ནི་ད་ལྟ་སློབ་ཕྲུག་ཁག་གིས་དོ་སྣང་བྱས་བྱས་ཁོ་རང་ཚོ་ཨ་ནི་ཏན་ཏན་ཡོང་ཡ་འདོད་པ་བྱེད་ཀྱི་འདུག་ད་ང་ཚོ་ད་ལྟ་དབྱིན་ཡུལ་འདྲ་བོ་ཆ་བཞག་ན་ད་ལྟ་ང་ཚོ་མཐོ་སློབ་ཁག་ཕལ་ཆེར་བདུན་བརྒྱད་ནང་ལོགས་ལ་སློབ་ཕྲུག་ཚོགས་པ་གི་ད་ཡན་ལག་ཡོད་བསྡད་པ་ཆགས་བསྡད་ཀྱི་ཡོད་རེད། ཉེ་ཆར་ང་ཚོ་ད་ལྟ་ལས་འགུལ་གྱི་ཚེ་ཕར་འགྲོ་བྱས་ཨ་ནི་དེ་ག་ནང་བཞིན་གཞོན་སྐྱེས་ཁག་ཐུག་འཕྲད་བྱས་ཨ་ནི་ཅིག་སྦྱོང་བརྡར་སྤྲད་བྱས་ཨ་ནི་ད་ལྟ་ཡན་ལག་གསར་བ་ཅིག་ད་ལྟ་Westminster University་ནང་ལོགས་ཉེ་ཆར་ད་ལྟ་ད་བདུན་ཕྲག་ཁ་ཤས་ཅིག་གོང་ལ་ཡན་ལག་གསར་བ་ཅིག་བཙུགས་ཐུབ་པ་རེད། ཨ་ནི་ཁོ་རང་ཚོ་ནང་ལོགས་ནས་དམིགས་བསལ་དོ་སྣང་བྱས་ཏེ་ད་ལན་དུ་ཞུ་གཏུག་ལས་རིམ་ནང་ལ་མཉམ་ཞུགས་བྱེད་ཡ་དང་དེ་ནང་བཞིན་ད་ད་ལྟ་སླེབས་ལ་ཉེ་བའི་གསུམ་བཅུ་དུས་དྲན་གྱི་ལས་འགུལ་ལ་མཉམ་ཞུགས་བྱེད་ཡ་དང་དེ་འདྲའི་གི་ཨ་ནི་དོ་སྣང་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ད་ང་ཚོའི་གི་ད་ལྟ་ཚོགས་མི་ནང་ལོགས་ལ་བོད་པ་ཙམ་མ་ཡིན་པ་ད་ཕྱི་རྒྱལ་ཚོགས་མི་མང་པོ་ཞུགས་བྱེད་ཀྱི་འདུག་ཨ་ནི་ཁོ་རང་ཚོ་ཕ་གིའི་གི་སོ་སོའི་གི་མི་སེར་ཡིན་དུས་ཨ་ནི་སོ་སོའི་གི་མི་སེར་ཡིན་པའི་ཆ་ནས་སོ་སོའི་འགོ་ཁྲིད་ལ་ཨ་ནི་ཞུ་གཏུག་བྱེད་ཡས་ཀྱི་ཐོབ་ཐང་དང་དེ་ནང་བཞིན་འགན་ཡོད་དུས་ཨ་ནི་དེའི་ཐོག་ནས་ཡང་མང་པོ་ཞེ་པོ་ཅིག་གིས་ཨ་ནི་དེའི་ཐོག་ལ་དོ་སྣང་བྱེད་ཡས་དང་ཨ་ནི་བརྒྱུད་རིམ་དེའི་ཐོག་ནས་བོད་དོན་ཐོག་ལ་ཨ་ནི་ཅིག་མཉམ་ཞུགས་བྱེད་ཐུབ་ཡ། ད་ང་ཚོའི་གི་ལས་འགུལ་སྤེལ་བ་སྐབས་སུ་ལ་ལས་འགུལ་སྤེལ་སྟངས་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་ལས་འགུལ་ཅིག་གསར་ལམ་སྟེང་ལ་ངོ་རྒོལ་ཅིག་གི་ལས་འགུལ་སྤེལ་དགོས་པ་གལ་ཆེན་པོ་ཞེ་དྲག་ཆགས་འདུག་དེ་ནང་བཞིན་ཡང་ཅིག་ཐད་ཀར་ཨ་ནི་གཞུང་གི་དབུ་ཁྲིད་ཚོ་ལ་བཅར་བྱས་ཨ་ནི་ཞུ་གཏུག་བྱེད་ཡ། གང་ཡིན་ཟེར་ན་ད་སྐབས་རེ་ང་ཚོ་གཞུང་གི་དབུ་ཁྲིད་ནང་ལོགས་ནས་ཡང་དེ་འདྲའི་མ་མཁྱེན་པ་དང་དེ་ག་ནང་བཞིན་ཡང་ད་ལྟའི་ཆ་ལ་ཛ་དྲག་གི་གནས་སྟངས་ག་རེ་ཆགས་བསྡད་ཀྱི་ཡོད་མེད་དེའི་ཐོག་ལ་ཡང་ཤེས་རྟོགས་མེད་པ་དེ་འདྲའི་ཡོང་བསྡད་ཀྱི་ཡོད་དུས་འདི་འདྲའི་གི་ད་ལྟ་ལས་འགུལ་འདིའི་ཐོག་ལ་ཨ་ནི་གཞོན་སྐྱེས་མང་པོ་ཞིག་མཉམ་ཞུགས་བྱེད་དུས་ཁོ་རང་ཚོ་ཡང་སེམས་ཤུགས་འཕར་མ་སྐྱེ་ཡ་དང་ཅིག་སློབ་གསོ་གསར་བ་རག་ཡ་དང་དེ་ག་ནང་བཞིན་ཉམས་མྱོང་གསར་བ་རག་ཡ། སོ་སོ་ཡིན་ན་ཅིག་དཔོན་རིགས་ཁག་ལ་ཐུག་འདུག་འདི་ཡང་ཅིག་སྤོབས་པ་དང་དེ་ཡང་སྙིང་སྟོབས་གསར་བ་སླེབས་ཡ་དེ་འདྲའི་གི་ཨ་ནི་ཅིག་གོ་སྐབས་དེ་འདྲའི་ཡག་པོ་འདུག་བསམ་གྱི་འདུག་ལགས། ཨོ་ལགས་ལགས། ཨ་ནི་འདི་ན་ཅིག་གི་ད་དབྱིན་ཇིའི་ལུང་པའི་ནང་ལ་ཅིག་བོད་དོན་ཞུ་གཏུག་གི་ལས་འགུལ་དེ་ད་ཅིག་འདས་པའི་ལོ་མང་པོ་ནས་སྤེལ་གནང་གི་ཡོད་ཙང་ཨ་ནི་དབྱིན་ཇིའི་གི་ད་གྲོས་ཚོགས་འཐུས་མི་རེད། དབྱིན་ཇིའི་གཞུང་གི་ཐོག་ནས་ཅིག་ད་ད་ལྟའི་ཆ་ལ་ཅིག་བོད་དོན་ཐོག་ལ་རྒྱབ་སྐྱོར་གྱི་རྣམ་པ་དེ་ཆེ་ཆུང་ག་འདྲ་རེ་བརྗོད་པའི་ནང་ལ། ལགས། སྤྱིར་བཏང་ད་དབྱིན་ཡུལ་འདི་ད་ང་ཚོ་སྤྱིར་བཏང་དབྱིན་ཡུལ་དང་ལྷག་པར་དུ་རྒྱ་གར་དང་བོད་ནང་ལོགས་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་ང་ཚོ་ད་འབྲེལ་བ་ཤུགས་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ལུང་པ་གཞན་དང་མ་འདྲ་བ། དེའི་ཐོག་ནས་ཨ་ནི་ཏན་ཏན་བོད་ཀྱི་གནད་དོན་དེ་སྐོར་ལ་ཨ་ནི་ཅིག་ལུང་པ་རང་གི་ཐོག་ནས་ཅིག་ད་བོད་ཐོག་ལ་ག་ལ་གང་འཚམ་ཅིག་མཁྱེན་རྟོགས་ཡོང་བསྡད་ཡོད་རེད། དེ་ཡིན་དུས་དེ་སྔ་ཡང་ད་དཔེ་བཞག་ན་བོད་དོན་གྱི་རྒྱབ་སྐྱོར་ཚོགས་པ་ཐོག་མ་མང་པོ་ཅིག་ད་ལྟ་ཨ་ནི་དབྱིན་ཡུལ་ནས་འདུག་ཅིག་འགོ་བཙུགས་རྒྱུ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་དབྱིན་ཡུལ་ནང་ལོགས་ལ་ངས་ཀྱི་འདུག་ཤེས་རྟོགས་བྱས་པ་ཡིན་ན་ཏན་ཏན་ད་བོད་དོན་ཐོག་ལ་ཤ་ཚ་བྱེད་མཁན་དང་ཨ་ནི་རྒྱབ་སྐྱོར་བྱེད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། དེའི་གི་ཐོག་ནས་ཨ་ནི་ཅིག་གཞུང་རེད། ད་ག་ནང་བཞིན་འདི་ནང་ལོགས་གྲོས་ཚོགས་ནང་ལོགས་ལ་ཡང་བོད་དོན་ཐོག་ལ་ཨ་ནི་རྒྱབ་སྐྱོར་བྱེད་མཁན་ག་ལ་གང་འཚམ་ཅིག་ད་ང་ཚོ་ཡོང་བསྡད་ཀྱི་ཡོད་རེད། ད་ཡིན་ན་ཡང་ཉེ་བའི་ཆར་ལ་ཨ་ནི་ད་དབྱིན་ཡུལ་ནང་ལོགས་ལ་ཁོ་རང་ཚོ་ཚོང་འབྲེལ་དང་ཐོག་ནས་དཀའ་ངལ་འཕྲད་ཀྱི་ཡོད། ད་འཛམ་བུ་གླིང་ནུབ་ཕྱོགས་རྒྱལ་ཁབ་མང་པོ་ཅིག་ནང་ལོགས་ལ་ཚོང་འབྲེལ་དང་ཨ་ནི་དཔལ་འབྱོར་གྱི་འདུག་ཅིག་དཀའ་ངལ་ཅིག་འདུག་ཡོང་བསྡད་འདུག་ཨ་ནི་རྒྱ་ནག་གི་ཨ་ནི་དཔལ་འབྱོར་གྱི་དང་དེ་ནས་ཅིག་ཚོང་བེད་སྤྱོད་བྱས་བྱས་ཨ་ནི་ཅིག་ནུས་ཤུགས་ཤུགས་ཆེར་ཞེ་དྲག་ཅིག་ད་ཐབས་ཤེས་བྱས་བསྡད་ཀྱི་ཡོད། དེ་ཡིན་དུས་ད་འདིའི་ཐོག་ལ་ང་ཚོ་ཏན་ཏན་བློ་འཚབ་སྐྱེ་དགོས་ཅིག་ཆགས་བསྡད་ཀྱི་ཡོད་རེད། ང་ཚོའི་གི་ད་བོད་ལ་ཤ་ཚ་བྱེད་མཁན་གྲོགས་པོ་མང་པོ་ཞེ་པོ་ཅིག་གིས་ཡང་ད་གང་ཟེར་ན་གང་ལྟར་ད་དབྱིན་ཡུལ་རེད། ད་ནང་བཞིན་དམངས་གཙོའི་རྒྱལ་ཁབ་ཁོ་རང་ཚོའི་གི་ད་གཙོ་བོ་གི་ད་འཛིན་ས་འདི་ད་ང་ཚོའི་གི་དམངས་གཙོ་དང་རང་དབང་འདི་ད་ཐོག་ནས་ཨ་ནི་རྒྱལ་ཁབ་འདི་ད་ཁོ་ར་ཡ་ད་གལ་ཆེ་ཤོས་ཆགས་བསྡད་ཀྱི་ཡོད་ཙང་འདིའི་གི་ཐོག་ལ་ཨ་ནི་སོ་སོ་གི་དཔལ་འབྱོར་གྱི་ཁེ་ཕན་ཆེད་དུ་འདི་བློས་བཏང་མེད་པའི་ཐོག་ནས་ཨ་ནི་ང་ཚོའི་གི་ད་ འདི་ཡིན་གཅིག་མིན་གཅིག་དམངས་གཙོ་དང་རང་དབང་འགྲོ་བ་མིའི་ཐོབ་ཐང་གི་གནད་དོན་འདི་ཡ་རྒྱ་ནག་ལ་བླང་དགོས་ཀྱི་འདུག་ཟེར་ན་བྱས་ང་ཚོ་གི་ད་འབོད་སྐུལ་ཞུ་བསྡད་ཀྱི་ཡོད་རེད། དེ་སོང་ཙང་དེ་འདྲའི་གི་ཨ་ནི་ཞུ་གཏུག་གི་ལས་རིམ་རེད། དེ་ནང་བཞིན་ལྷག་པར་དུ་ཨ་ནི་འགོ་ཁྲིད་དང་དཔོན་རིགས་དེ་ཐུག་འཕྲད་བྱས་བྱས་ལས་འགུལ་དེ་མུ་མཐུད་ནས་སྤེལ་དགོས་པ་དང་ཤུགས་ཆེ་སྤེལ་དགོས་པ་ཞིག་ཏན་ཏན་ལྷག་པར་དུ་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཉེ་བའི་ཆར་ལ་ང་ཚོ་དཀའ་ངལ་མང་པོ་ཞིག་འཕྲད་ཀྱི་འདུག་དེའི་ཐོག་ལ་དམིགས་བསལ་བྱེད་དགོས་པ་དེ་འདྲ་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་ལགས། ལགས་རྡོ་རྗེ་ཚེ་རིང་ལགས། མཐའ་མ་དེ་བཀའ་འདྲི་ཞུ་ཡ་ལ་གཅིག་གི་ད་རིང་གི་བོད་དོན་ཞུ་གཏུག་གི་ལས་འགུལ་དང་འབྲེལ་བ་མེད་པའི་ཐོག་ནས་ཨ་ནི་གཅིག་གི་ད་ཁ་སང་ཁ་ཉིན་གནས་ཚུལ་ཐོན་ཡ་བྱས་པ་ནས་གཅིག་གི་རྒྱ་ནག་གི་སྲིད་འཛིན་གྱི་ལས་ཡུན་དེ་ལོ་5་རེད། དེ་འདྲའི་ཐེངས་མ་གཉིས་མ་གཏོགས་དེ་སྔ་རྩ་ཁྲིམས་ནང་ཡོད་མ་རེད་དེ། ད་དེ་གཅིག་གི་ལོ་དུས་ཀྱི་དུས་བཀག་དེ་མེད་པ་བཟོ་ཡ་གི་ད་གཅིག་གི་དེ་འདྲའི་གཅིག་འཆར་གཞི་བརྗོད་པ་འདྲ། ད་དེ་གལ་སྲིད་གཅིག་གི་རྒྱ་ནག་སྲིད་འཛིན་གྱི་ལས་ཡུན་གྱི་དུས་ཚོད་དེ་གཅིག་གི་ལོ་2་ལས་མང་བ་བྱེད་ཆོག་ཡ་དེ་འདྲ་བཟོས་པ་ཡིན་ན་འདི་གི་ཐོག་ནས་གཅིག་གི་བོད་དོན་ལ་ཕན་ཐོགས་དང་གནོད་སྐྱོན་ག་རེ་ཁྱད་པར་འགྲོ་གི་ཡོད་པ་ཡིན་གྱི་ན། ལགས་འོང་། ད་ད་ལྟའི་ཆ་ལ་རྒྱ་ནག་གི་ད་དམར་ཤོག་ཚོགས་པ་འདི་ཨ་ནི་ཅིག་ག་ཚོད་རེད། སྲིད་དབང་སྒེར་འཛིན་གྱི་ཚོགས་པ་ཅིག་ཡིན་པ་དང་ཨ་ནི་འདི་གི་ཅིག་མི་མང་གི་དམངས་གཙོའི་ཐོག་ནས་ཨ་ནི་ཡར་ཅིག་བདམས་བྱ་ཆོག་ཅིག་མ་ཡིན་པ་ཨ་ནི་དྲག་པོ་གི་ད་དམག་དཔུང་གི་བེད་སྤྱོད་བྱས་བྱས་རེད་བ། དེ་ནང་བཞིན་ད་བོད་ནང་ལོགས་ཡིན་ན་ཡང་བོད་བཙན་འཛུལ་བྱས་ནས་བཟུང་བྱས་ད་ལྟ་བར་དུ་ཨ་ནི་ཅིག་བོད་མིའི་གི་མངོན་འདོད་ལ་བསམ་བློ་མ་བཏང་ཐོག་ནས་ཁོ་རང་ཚོ་གི་ད་ཅིག་དམག་དཔུང་བེད་སྤྱོད་བྱས་བྱས་འདུག་ཅིག་ད་བཙན་འཛུལ་བྱས་བསྡད་ཀྱི་ཡོད་པ་དེ་འཛམ་བུ་གླིང་གི་ད་འདུག་ཤེས་གསལ་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟའི་གི་ཉེ་ཆར་གི་ད་ལྟ་དེ་དམར་ཤོག་ཚོགས་པའི་གི་དུས་ཡུན་དེ་ད་སྲིད་འཛིན་གྱི་དུས་ཚོད་བརྗེ་ཡ་ཡིན་ལབ་ཡ་དེ་ད་འདི་ཏན་ཏན་འཛམ་བུ་གླིང་ཡོངས་ལ་དངངས་འཚབ་བྱེད་དགོས་པ་དང་ཏན་ཏན་དེ་ཉེན་ཁ་ཅིག་གི་ཐོག་ལ་ཅིག་ནམ་རྒྱུན་ནས་ཚང་མས་ཧ་གོ་བསྡད་པ་དེ་ད་ཁ་གསལ་པོ་བཟོ་བའི་གི་གནས་སྟངས་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཏན་ཏན་ད་ཞི་ཅིན་ཕིང་ཁོ་རང་ཡིན་ན་ཡང་ད་ད་ལྟའི་ཆ་ལ་ཅིག་མུ་མཐུད་ནས་ད་ག་ཚོད་ཀྱི་སོ་སོ་གི་དབང་ཆ་གནོད་དུ་མེད་པའི་ཐོག་ནས་ཨ་ནི་འདུག་ཅིག་ག་ལབ་དགོས་རེད། ད་གནས་ཡས་ཀྱི་ད་ཐབས་ལམ་ཅིག་འོག་ལ་འགྲོ་དུས་ད་འདི་དམངས་གཙོ་དང་རང་དབང་དང་ཨ་ནི་མི་མང་གི་བསམ་བློ་ལ་ལས་ལྡོག་ཕྱོགས་ལ་འགྲོ་གི་ཡོད་པ་འདི་མངོན་གསལ་དོད་པོ་ཞེ་དྲག་ཆགས་བསྡད་ཀྱི་འདུག་དེའི་ཐོག་ནས་ཨ་ནི་ཏན་ཏན་འདི་བློ་འཚབ་བྱེད་དགོས་པ་ཅིག་རེད། དེ་ནང་བཞིན་ད་འདི་གི་ཨ་ནི་འགྱུར་ལྡོག་འདི་ཡོང་གི་ཡོད་པ་འདི་ད་ང་ཚོ་ལོ་ཤས་གོང་ནས་ཧ་གོ་དགོས་རེད། གསར་ལམ་ཁག་རེད། དེ་ནང་བཞིན་རྒྱ་ནག་གི་ཉམས་ཞིབ་པ་མང་པོ་ཞེ་པོ་ཅིག་གིས་དེ་འདྲས་ཅིག་ཡོང་གི་ཡོད་པ་ཅིག་ཚོད་དཔག་རྒྱབ་ཀྱི་ཡོད་རེད། ད་ད་ལན་མངོན་སུམ་དུ་འདུག་ཐོན་བསྡད་པ་འདི་ད་འདི་དངོས་གནས་བློ་འཚབ་བྱེད་དགོས་པ་ཅིག་རེད། དེ་ནང་བཞིན་ད་གལ་ཆེ་ཤོས་འདི་ང་ཚོས་ཀྱི་ད་ཤེས་དགོས་པ་ཅིག་དེ་རྒྱ་ནག་གི་ད་ལྟ་དམར་ཤོག་ཚོགས་པ་འདི་ཨ་ནི་ཅིག་དམངས་གཙོ་གི་ཅིག་འོས་འདེམས་ཀྱི་དེ་འདྲས་ཅིག་དངོས་གནས་ཅིག་མི་མང་གིས་ཁས་ལེན་ཡོད་པ་མ་ཡིན་པ་ཨ་ནི་དྲག་པོའི་སྲིད་གཞུང་ཅིག་ད་ཡ་གདམ་སྒྲུག་བྱེད་ཀྱི་ཡོད་རེད། ཁོ་རང་ཚོའི་ངོས་ནས་དེའི་ཐོག་ནས་ད་ད་ལྟ་ཞི་ཅིན་ཕིང་མུ་མཐུད་ནས་འདུག་གནས་ཡ་འདི་ཁོ་ག་ཟེར་གྱི་རེད། སོ་སོ་གི་དབང་ཆ་མ་ལོས་ཐོག་ནས་མི་མང་ལ་མུ་མཐུད་ནས་གཉའ་གནོན་བྱེད་ཡ་དང་དེ་འདྲའི་གི་ཨ་ནི་ཐབས་ཇུས་ཅིག་གི་ཐོག་ནས་འདུག་གནང་གི་ཡོད་ཙང་འདི་ལ་ཏན་ཏན་ཅིག་དགག་པ་རྒྱག་དགོས་པ་དང་ཏན་ཏན་བློ་འཚབ་བྱེད་དགོས་པ། ལྷག་པར་དུ་ད་ང་ཚོ་བོད་ཙམ་མ་ཡིན་པ་ད་རྒྱལ་སྤྱིའི་ནང་ལོགས་ལ་རང་དབང་དང་དམངས་གཙོའི་གི་ལུང་པ་ཁག་གིས་འདི་ཐོག་ལ་དོ་སྣང་བྱས་བྱས་ཏན་ཏན་འདི་ཐོག་ལ་བསམ་ཤེས་བསམ་བློ་བཏང་དགོས་པ་དེ་གལ་ཆེན་པོ་ཆགས་བསྡད་ཤག་དེའི་ཐོག་ནས་ཨ་ནི་ཅིག་ལམ་ལུགས་འདི་རྒྱ་ནག་གི་ད་ལྟ་སྲིད་གཞུང་གི་གཞུང་སྲིད་སྟངས་ཀྱི་ལམ་ལུགས་འདི་འཛམ་བུ་གླིང་ནང་ལོགས་ལ་ད་དུང་དྲིལ་བསྒྲགས་ཆེ་བྱེད་ཀྱི་ཡོད་ན་འདི་གི་ཏན་ཏན་དམངས་གཙོ་དང་རང་དབང་གི་འཛམ་བུ་གླིང་ནང་ལོགས་ལ་ཉེན་ཁ་ཅིག་སླེབས་ཡོད་པ་དེ་མངོན་གསལ་དོད་པོ་ཞེ་དྲག་རེད་བསམ་གྱི་འདུག་ལགས་ལགས། ཐུགས་རྗེ་ཆེ་གནང་ཞུ་གི་ཡིན། ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པའི་འགན་འཛིན་རྡོ་རྗེ་ཚེ་བརྟན་ལགས་ང་ཚོའི་གི་གཏམ་གླེང་ལེ་ཚན་ནང་ཕེབས་པར་ཐུགས་རྗེ་ཆེ་གནང་ཞུ་གི་ཡིན་ལགས། ལགས་འོང་། ཐུགས་རྗེ་ཆེ་གནང་། དེ་ནས་ཨ་ནི་ཕྱི་ཟླ་3་པའི་གི་ཚེས་7་ཉིན་ཀ་ལ་དབྱིན་ཇིའི་རྒྱལ་ས་ལོན་ཌོན་ནང་ལ་སྤེལ་རྒྱུའི་བོད་དོན་ཞུ་གཏུག་གི་ལས་འགུལ་དེ་གོ་སྒྲིག་ཞུ་མཁན་གཅིག་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་སོང་། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་སྤེན་པ་བློ་བཟང་ལགས་དེ་རིང་ང་ཚོའི་ལས་རིམ་ནང་གདན་འདྲེན་ཞུས་ཡོད། ཐོག་མར་རྒྱལ་ས་ལོན་ཌོན་གྱི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྤེན་པ་བློ་བཟང་ལགས་ང་ཚོའི་ལས་རིམ་ནང་ཕེབས་པར་ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྤེན་པ་བློ་བཟང་ལགས་ཀྱིས་ད་ཕྱི་ཟླ་3་པའི་གི་ཚེས་7་ཉིན་ཀ་ལ་ད་དབྱིན་ཇིའི་རྒྱལ་ས་ལོན་ཌོན་ནང་དུ་ཡོད་པའི་ཨ་ནི་བོད་མི་དང་བོད་དོན་རྒྱབ་སྐྱོར་ཚོགས་པ་ཚོ་གིས་ཅིག་གི་ད་གྲོས་ཚོགས་ཀྱི་འཐུས་མི་ལ་བོད་དོན་ཞུ་གཏུག་གི་ལས་འགུལ་ཅིག་སྤེལ་གནང་གི་ཡོད་པ་འདྲ། བྱས་ཙང་ཅིག་ལས་འགུལ་དེ་གོ་སྒྲིག་གནང་ཡ་ལ་ཅིག་གི་ད་བོད་རིགས་ཚོགས་པ་མ་ཡིན་པའི་ཚོགས་པ་གཞན་པ་སུ་སུ་ཡོད་པའི་ནང་ལ། ད་ལྟའི་སྤྱིར་བཏང་ང་ཚོའི་ཨིང་ལན་ད་དམིགས་བསལ་ལོན་ཌོན་མེད་ཨིང་ལན་ནང་ལོགས་ལ་ང་ཚོའི་གི་ད་བོད་དོན་ཐོག་ལ་སྐད་འབོད་དང་ཨ་ནི་རྩ་དོན་ཐོག་ལ་ཕྱག་ལས་གནང་དུས་ང་ཚོའི་གི་UK Tibet Coalition ལབ་ནས་ཚོགས་པ་ང་ཚོའི་བོད་རིགས་ཚོགས་པ་མཉམ་དུ་ Free Tibet དང་ Tibet Society དང་ཨ་ནི་ Students for Free Tibet UK གི་ branch ཡོད་ར། ང་ཚོ་བཞི་མཉམ་དུ་གོ་སྒྲིག་གནང་ཡོད་ར། ལགས་ལགས་སོ། ཨ་ནི་ད་རིང་གི་ད་ཅིག་ད་ལས་འགུལ་འདིའི་ནང་ལ་ཅིག་རྣམ་པ་ཚོ་གི་ད་གྲོས་ཚོགས་ཀྱི་འཐུས་མི་ལ་ད་འབོད་སྐུལ་ཞུ་ཡག་གི་དོན་ཚན་ག་རེ་ག་རེ་ཡོད་པ་ཡིན་ན་ལགས། ད་ད་ལན་ང་ཚོ་འགྲོ་སྟངས་འདི་དང་གྲ་སྒྲིག་གནང་སྟངས་འདི་ལོ་ལྟར་རེ་བཞིན་བཟོ་ལྟ་གཅིག་པ་རུ་ཉར་གྱི་ཡོད་རེད། ཨ་ནི་ང་ཚོའི་འདི་ཕྱི་ཟླ་3་པའི་ཚེས་7་པ་ལ་ང་ཚོ་UK Tibet Lobby ལབ་ནས་འདི་ནང་ལོགས་ཨ་ནི་ specific ask གཉིས་ཡོད་རེད། དང་པོ་དེ་ལ་བོད་ནང་ལོགས་ལ་འདི་མི་ཌི་ཡ་དང་ཨ་ནི་དམིགས་བསལ་གྱི་UN High Commissioner for Human Rights ཁོང་ཚོ་ལ་འདི་access དགོས་ཡོད་ཟེར་ནས་ད་མི་ཌི་ཡ་དང་ཁོང་ཚོ་གཉིས་ལ་དོ་སྣང་སྤྲད་བྱས་ཨ་ནི་ད་དབྱིན་ཇི་ཚིག་བཅུ་བ་བྱས་ན་ unfettered and free access to Tibet, so that we can assess the human rights situation in Tibet on the ground. དང་པོ་དེ་འདུག་རེད། གཉིས་པ་དེ་ལ་to free all political prisoners, Tibetan political prisoners. དམིགས་བསལ་གྱི་ང་ཚོ་གི་དེ་example གསུམ། ད་བཀྲ་ཤིས་དབང་ཕྱུག་ལགས་དང་ལོ་མི་དང་ཨ་ནི་ཡེ་ཤེས་ཆོས་སྒྲོན་ལགས་ཁོང་ཚོ་གསུམ་དཔེ་བཞག་ནས་ཁོང་ཚོའི་མིང་འདི་ask ནང་ལ་བཅུག་ཡོད་རེད། ཡིན་ནའི་གི་ask ཡིན་ནའི་འདི་སྤྱིར་བཏང་གི་all Tibetan political prisoners release བྱེད་དགོས་ཡོད་ཟེར་ནས། ཨོ་ལགས་ལགས་སོ་ལགས་སོ། ཨ་ནི་ད་ལས་འགུལ་འདི་ནང་ལ་ཞུ་གཏུག་ལས་འགུལ་འདི་ནང་ལ་མཉམ་ཞུགས་གནང་མཁན་ཅིག་ད་བོད་མི་རེད། ད་ག་ནང་བཞིན་ཅིག་ད་བོད་དོན་རྒྱབ་སྐྱོར་ཚོགས་པའི་ད་ཕྱི་རྒྱལ་མི་རིགས་རེད། ག་ཚོད་ཙམ་བྱོན་པའི་ནང་ལ། ད་བོད་མི་བརྩིས་པ་ན་ང་ཚོ་ཨིང་ལན་ལ་བོད་པ་600 700ཅིག་ཡོད་རེད། ཨ་ནི་དེ་ནས་ད་ཚོགས་པའི་གཞན་པ་ཚོ་གི་ཁོ་རང་ཚོའི་ཁོངས་ལ་ཡི་supporter བརྩིས་པ་རེད་ན་ད་སྟོང་ཕྲག་སྟོང་ཕྲག་ཡོད་རེད་ར། ད་མང་པོ་ཅིག་ད་དོན་ཚན་མ་འདྲ་མ་འདྲ་ཆེད་དུ་དེ་རྒྱབ་སྐྱོར་གནང་གི་ཡོད་རེད། ད་དམིགས་བསལ་གྱི་ཆབ་སྲིད་ཐོག་ལ་དོ་སྣང་ཆེན་པོ་སྤྲད་མཁན་ཚོ་ད་ང་ཚོ་mass lobby དེ་སྔོན་མ་ལོ་ཁ་ཤས་ཤིག་ལ་དང་པོ་འགོ་བཙུགས་དུས་བརྩིས་པ་རེད་ན་མི་ཕལ་ཆེར་བོད་པ་དང་ཨ་ནི་རྒྱབ་སྐྱོར་བྱེད་མཁན་ཨིན་ཇི། བོད་པ་མིན་པ་ཨིན་ཇི་ཁག་འདི་བསྡོམས་པ་རེད་ཟེར་ན་500 600འདྲ་བོ་ཞིག་ཕལ་ཆེར་དེ་འདྲའི་འདྲ་བོ་ཞིག་རང་ཡིན་བསམས། ད་ཕྱིས་སུ་དེ་ཞིག་ལ་ད་དེ་ང་ཚོ་གི་ལས་འགུལ་འདི་ལ་དེ་ཤུགས་ཕྱོགས་གཅིག་ནས་ཤུགས་ཞེ་དྲག་རྒྱག་མ་ཐུབ་པ་ཙང་ཨང་གྲངས་འདི་དེ་ཉུང་རུ་ཉུང་རུ་འགྲོ་ཟིན་ནས་ཚང་མ་དང་པོ་དེ་སྐབས་ལ་ཡག་ཤོས་བྱུང་དུས་500 600འདྲ་བོ་ཞིག་ཡིན་བསམས། ལགས་ལགས་སོ། ད་ཅིག་ཚེས་7ཉིན་ཀ་ལ་སྤེལ་ཡག་གི་ད་ལས་འགུལ་འདིའི་ནང་ལ་ཨ་ནི་དངོས་སུ་མཉམ་ཞུགས་གནང་མཁན་མང་ལོས་ག་ཚོད་ཙམ་ཡོད་པའི་ནང་ལ། ད་ལྟ་དེར་ག་ཚོད་ཕེབས་ཀྱི་ཡོད་ན། ལགས་ལགས། ད་ལྟའི་ཨ་ད་ལས་འགུལ་སྤེལ་ཡག་འབྱོར་བ་ལ་འདིའི་ཐོག་ལ་མི་ག་ཚོད་ཙམ་ཅིག་ནས་མཉམ་ཞུགས་གནང་གི་ཡོད་པའི་ནང་ལ། ང་ཚོ་ཐོ་བསྡུ་བའི་འགོ་བཙུགས་ཀྱི་ཡོད། ད་ལྟའི་གི་དམིགས་བསལ་གྱི་ཨང་གྲངས་འདྲ་གང་བྱུང་མ་སོང་། ད་ང་ཚོ་གི་གང་མང་མང་ཐབས་ཤེས་བཏང་བྱས་དམིགས་བསལ་གྱི་བོད་པའི་ངོས་ནས་ཐོ་ཅིག་བསྡུ་ཐུབ་ན་ང་ཚོ་མ་འོངས་པ་གྲོས་ཚོགས་ནང་ལོགས་ལ་དེ་MP ལ་ང་ཚོ་གི་lobby བྱས་ཨ་ནི་མུ་མཐུད་ནས་lobby བྱས་ཀྱི་ཤུགས་རྒྱག་ས་ཅིག་དང་ལྟ་ས་ཅིག་ཡོད་རེད་བ། ཟིན་ས་འདྲ་བོ་ཅིག་གཞན་ཐེངས་མ་གཅིག་lobby བྱས་བཞག་ཤེ་ན་ཨ་ནི་ཡང་རྗེས་མ་ལོ་བར་དུ་སྒུག་བསྡད་ན་དམིགས་བསལ་གྱི་དེ་ནུས་པ་དེ་ཐོན་གྱི་མེད་ཙང་ཐོ་ཅིག་བསྡུ་ཡས་ཀྱི་ང་ཚོ་འཆར་གཞི་བཏིང་བསྡད་ཡོད་རེད་བ། མུ་མཐུད་ནས་འབྲེལ་བ་ཉར་ཡས་ཀྱི་འདོད་པ་ཡོད་ཟེར་ནས་འདུག་ཕྱིན་ནས་དམིགས་ཡུལ་ཅིག་འཁྱེར་ནས་ང་ཚོ་འཆར་གཞི་བཏིང་ཡོད། ལགས་སོ། བཙུན་པ་བློ་བཟང་ལགས་ཐུགས་རྗེ་ཆེ་གནང་། ལགས་སོ་ཐུགས་རྗེ་གནང་། ད་ལྟ་གོང་དུ་གསན་པ་དེ་ནི་ཨ་ནི་དབྱིན་ཇིའི་རྒྱལ་ས་ལོན་ཌོན་དང་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནང་ལ་སྤེལ་རྒྱུའི་བོད་དོན་ཞུ་གཏུག་གི་ལས་འགུལ་གྱི་སྐོར་ལ་ཨ་ནི་འབྲེལ་ཡོད་ཁག་ཅིག་དང་ལྷན་དུ་གླེང་མོལ་ཞུས་པ་ཞིག་ཡིན། ཨ་ནི་དེ་རིང་གི་ང་ཚོའི་སྐུ་མགྲོན་དུ་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བོད་མིའི་ནུས་སྟོབས་གོང་འཕེལ་དང་ཨ་ནི་རྒྱ་རིགས་འབྲེལ་མཐུད་ལས་འཆར་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས་དང་། ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་ལ་རྟེན་གཞི་བྱས་པའི་སློབ་ཕྲུག་གི་བོད་རང་བཙན་ལས་འགུལ་ཚོགས་པའི་འགན་འཛིན་རྡོ་རྗེ་ཚེ་རིང་ལགས། ད་ག་ནང་བཞིན་ཅིག་དབྱིན་ཇིའི་རྒྱལ་ས་ལོན་ཌོན་གྱི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྤེན་པ་བློ་བཟང་ལགས་བཅས་དང་ལྷན་དུ་གླེང་མོལ་ཞུས་པ་ཞིག་ཡིན། རྣམ་པ་ཚོས་ཨ་ནི་ང་ཚོའི་གི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ་གནང་ཞུ་ཡ་དང་། དེ་རིང་གི་ལེ་ཚན་གཙོ་སྐྱོང་ཞུ་མཁན་གུས་པ་ཚེ་དབང་དངོས་གྲུབ་ཡིན། བཀྲ་ཤིས་བདེ་ལེགས།